ལྷན་རྒྱས་བཀྲ་ཤིས་བདེ་ལེགས། ངའི་མིང་ལ་ལྷོ་བྲག་མཐར་ཕྱིན་ཟེར་གྱི་ཡོད་རེད་བ། ཕལ་ཆེར་ཁྱེད་རྣམ་པ་མང་པོ་ཅིག་ད་ཕལ་ཆེར་གཟིགས་ཚར་ཡོད་ཀྱི་རེད། ཉེ་བའི་ཆར་ལ་ང་རང་གི་ངོས་ནས་ཨ་ནི་སྤྱི་ཚོགས་དྲ་རྒྱ་ཨིན་སི་ཊ་གྷ་རམ་དང་ཕེ་སི་བུག་བརྒྱུད་བྱས་ནས་བོད་ཡིག་དང་ཨིན་ཇི་གཉིས་ཀ་ནང་ལ་ཨ་ནི་ཤོག་ལྷེ་གསུམ་གསུམ་བྱས་པའི་གི་ཨ་ནི་ཡི་གེ་ཞིག་མར་འདུག་བྱས་ཅིང་བཀྲམ་ཡོད་རེད། ཡི་གེ་དེ་ང་རང་གི་ངོས་ནས་སྤྱི་ཟླ་3པའི་ཚེས་15འི་ཉིན་མོ་དེ་ལ་བོད་མི་མང་སྤྱི་འཐུས་དང་དབུས་གཙང་དབུས་རྒྱུན་ལས་ཀྱི་ཚོགས་གཙོ་གཅིག་ལྕོགས་ཨ་ནི་ཟླ་བ་ཚེ་རིང་ལགས་ཀྱི་ཕྱག་ལ་ཕུལ་ཟིན་པའི་ཡི་གེ་ཞིག་རེད། ཨ་ནི་ཡི་གེ་དེ་ངས་ཀྱིས་ད་ལྟ་དབུས་གཙང་གཞོན་སྐྱེས་ཚོགས་ཆེན་ཐེངས་དང་པོའི་གླེང་སྟེགས་ལས་ཨ་ནི་ཊེ་ལི་གྷ་རམ་གྱི་ཚོགས་པ་ཞིག་ཡོད་རེད། འོ་འདི་ནང་ལ་མར་བཏང་དུས་ཨ་ནི་མང་པོ་ཅིག་གིས་དེ་དུས་འདུག་སེ་བྱས་ངས་ཁ་ནས་འདུག་སེ་བྱས་ནས་མར་འགྲེལ་བཤད་རྒྱབ་ཤོག་གསུངས་སོང་བ། ད་དེ་དུས་ཅིག་དེའི་ནང་ལ་ཁ་ནས་ཅིག་མར་འགྲེལ་བཤད་གཅིག་པོ་བརྒྱབ་བཞག་པ་ལས་ལྷག་ཨ་ནི་སོ་སོས་ཀྱི་བརྙན་ཐུང་ཅིག་བཟོ་ཐུབ་ན་ཡག་པོ་འདུག་དེ་གས་བཟོས་ན་ཨ་ནི་ཅིག་སོ་སོ་དེའི་ནང་ལ་མི་སུ་ཡིན་པ་ཚང་མ་ཧ་གོ་བའི་ཐོག་ནས་གསལ་པོ་ཡག་ག་བྱུང་གི་རེད་བསམ་བྱས་ཨ་ནི་ང་བརྙན་ཐུང་འདི་བཟོ་དགོས་ཡ་གི་དགོས་པ་དང་རྒྱུ་མཚན་འདྲ་པོ་ཅིག་འོ་དེ་ཡིན་རེད་བ། ཨ་ནི་ད་བརྙན་ཐུང་གི་དེའི་ནང་ལ་ད་ནང་དོན་འདྲ་པོ་ཅིག་ཁག་གསུམ་བཞིའི་ཐོག་ནས་མར་ཞུ་གི་ཡོད། དང་པོ་དེ་ད་ཅིག་སོ་སོ་དབུས་གཙང་གི་གཞོན་སྐྱེས་ཚོགས་ཆེན་ཐེངས་དང་པོའི་གི་གོ་སྒྲིག་ཚོགས་ཆུང་ནང་ག་འདྲས་སེ་བྱས་སླེབས་ཡོད་མེད། ད་དེ་ནས་བར་ལ་ག་རེ་བྱུང་ཡོད་མེད། མཐའ་མ་དེ་ག་རེ་བྱས་བྱས་ཨ་ནི་སོ་སོ་དེ་ནས་དགོངས་པ་ཞུ་དགོས་མིན་བྱས། ཨ་ནི་དེའི་སྐབས་ལ་ད་ག་རེ་བྱས་གནད་འགག་ག་རེ་ཐུག་གི་ཡོད་མེད། དེ་དང་མཉམ་དུ་ད་ང་རང་ཚོའི་བཙན་བྱོལ་གྱི་སྤྱི་ཚོགས་ནང་འཕྲད་བཞིན་པའི་དཀའ་ངལ་བྱས། འདི་ནས་མཐའ་མ་འདི་ལ་ད་ཅིག་སོ་སོའི་ངོས་ནས་དབུས་གཙང་གི་དབུས་ལ་བཞུགས་མཁན་རྣམ་པ་ཚོ་ལ་ཨ་ནི་རེ་བ་ཐུང་ཐུང་ཅིག་འདུག་བྱས་བྱས་ནས་འདུག་བྱས་ཞུ་འདོད་བྱུང་སོང་། ད་ལས་ཀ་ག་རེ་ཡིན་ནའི་ལས་དང་པོ་གི་ཅིག་འགོ་བཙུགས་དུས་ནས་ཚང་མ་འགྲེལ་བཤད་རྒྱག་དགོས་དེ་བྱས་ན་ཨ་ནི་གསལ་པོ་རབ་བྱུང་གི་རེད། འོ་འདི་འདྲས་བྱས་བྱས་ད་ཞུ་དགོས་བསམ་སོང་། ཨ་ནི། ང་རང་དབུས་གཙང་གཞོན་སྐྱེས་ཚོགས་ཆེན་ཐེངས་དང་པོའི་གི་གོ་སྒྲིག་ཚོགས་ཆུང་ནང་སླེབས་སྟངས་སླེབས་ལུགས་རབ་དེ་དེ་རེད། ལོ་སྔོན་མའི་གི་སྤྱི་ཟླ་9པའི་གི་ཚེས་པ་13ཉིན་མོ་དེ་ལ་དབུས་གཙང་དབུས་རྒྱུན་ལས་ཀྱི་ཚོགས་གཙོ་ཟླ་བ་ཚེ་རིང་ལགས་ཀྱིས་ཨ་ནི་ང་ལ་དེ་ཁ་པར་གྱི་ཐོག་ནས་ཨ་ནི་འདུག་བྱས་བྱས་ནས། དབུས་གཙང་གཞོན་སྐྱེས་ཚོགས་ཆེན་ཐེངས་དང་པོ་འདུག་བྱས་ཚོགས་ཀྱི་ཡོད། མཐར་ཕྱིན་ཁྱེད་རང་གཞོན་སྐྱེས་ཚོགས་ཆེན་གོ་སྒྲིག་ཚོགས་ཆུང་ནང་འདུག་བྱས་ཡོང་ཐུབ་ཀྱི་རེད་པས་ཟེར་འདུག་བྱས་གསུངས་སོང་བ། ཨ་ནི་སོ་སོ་རང་ཉིད་ཡིན་ན་ཅིག་ད་ལྟ་བར་དུ་ཅིག་ཚོགས་པ་སྐྱིད་སྡུག་རེད་ཅིག་བརྒྱུད་རིམ་ནང་ཅིག་ག་ལ་གང་འཚམ་ལས་ཀ་བྱས་པའི་ཉམས་མྱོང་རབ་ཅིག་ཏིག་ཡོད་པའི་ཁུལ་ཡིན། འོ་དེ་དུས་དེ་འདྲ་ཡིན་དུས་ཙམ་པ་ད་སོ་སོའི་ངོས་ནས་ཕན་ཐོགས་ཀྱི་ཡོད་ན་ཡིན་དང་ཡིན་བསམ་བྱས་ཨ་ནི་ཅིག་ལྷག་བསམ་རྣམ་དག་ཐོག་ནས་ལགས་སོ་ཞུས་པ་ཡིན་རོ། འདི་དང་མཉམ་དུ་ལ་ཡང་སོ་སོའི་ཡང་ཁ་ཤས་ཡང་ཆོལ་ཁ་ལབ་དུས་རྟག་པར་རེ་ཞིག་ཅིག་མཐོང་སྣང་འདི་འདྲའི་རབ་ཅིག་མཐོང་བསྡད་ཀྱི་འདུག་ཡང་ཡིན་ནའི་ལས་དེ་ལ་མཉམ་དུ་ལ་སོ་སོས་ཀྱི་མཐོང་སྣང་འདྲ་པོ་ཞིག་དེ་ཞུས་བཞག་ན་ཡག་པོ་མེད་འགྲོ་བསམ་སོང་། ང་རང་གི་ངོས་ནས་ཡིན་ན་ཨ་ནི་ཆོལ་ཁ་ཡིན་ནའི་ར་ཨ་ནི་ཆོལ་ཁའི་འོག་ལ་ད་དེ་སྐྱིད་སྡུག་ཁག་ལེགས་རོ། ད་ནང་བཞིན་པའི་ད་ང་རང་ཚོའི་སློབ་ཟུར་ཚོགས་པ་ཡོད་རེད། ཡང་གཞིས་ཆགས་ཀྱི་ཅིག་ག་རེ་ཟུར་པ་ལ་སོགས་པ་ད་ཅིག་ཚོགས་པ་སྐྱིད་སྡུག་འདྲ་མ་འདྲ་ཡོད་རེད་བ། འོ་འདི་གས་དེ་གས་ང་རང་གིས་ནི་གལ་ཆེན་པོ་དང་ཅིག་ཡག་པོ་ཅིག་མཐོང་གི་ཡོད། འདི་ལ་ཅིག་གཞུང་གི་ཕྱོགས་ངོས་ནས་འདི་ལ་མཐོང་ཅིག་སྤྲད་འདི་བྱས་སོང་ན་ད། དམིགས་བསལ་གྱི་ད་ང་རང་ཚོའི་བཙན་བྱོལ་གྱི་སྤྱི་ཚོགས་འདིའི་ནང་ལ་ཡིན་ན་ད་གཞུང་གི་ངོས་ནས་ཅིག་མཉམ་མ་ཐུབ་ས་གི་ཅིག་མི་མང་གི་བདེ་དོན་གྱི་ལས་ཀ་མང་པོ་ཞེ་པོ་ཅིག་ཆོལ་ཁ་རེད། ཨ་ནི་ཚོགས་པ་སྐྱིད་སྡུག་འདི་ཚོས་ཀྱི་བྱེད་ཐུབ་ཀྱི་རེད། འོ་འདི་བྱས་འདི་ལས་མཉམ་དུ་ལ་ད་གཞུང་གི་ཅིག་སྲིད་ཇུས་འདི་འདྲ་ཅིག་ལག་བསྟར་འདི་འདྲ་བྱེད་ཡས་ལ་ཨ་ནི་ཅིག་གཞུང་དང་འདི་ཚོགས་པ་སྐྱིད་སྡུག་ཁག་འདི་གས་ཅིག་ཡག་པོ་རེ་ཞིག་ཕར་ཚུར་བྱེད་ཐུབ་ན་གཞུང་གི་སྲིད་ཇུས་འདི་ཚོ་རྦད་ཁོ་རང་དངོས་གནས་ཀྱི་མ་གིའི་མི་མང་ཁྲོད་ལ་ལག་བསྟར་ཡོང་ཡ་ལ་དེ་ཚོས་ཀྱི་ཅིག་ཕན་ཐོགས་ར་དཔེ་ཡག་པོ་ཡོང་གི་རེད་བསམ་བྱས་ང་རང་གི་ཅིག་ཚོགས་པ་སྐྱིད་སྡུག་རེད། ཆོལ་ཁ་ལ་ཅིག་མཐོང་སྣང་མཐོང་ལུགས་འདྲ་པོ་ཅིག་འོ་འདི་འདྲས་ཞིག་གལ་ཆེན་པོ་བརྩི་གི་ཡོད་ཅེས་ཞུ་ཡས་ཡིན་རོ། འོ་འདུག་བྱས་ད་སོ་སོའི་ངོས་ནས་གཞོན་སྐྱེས་ཚོགས་ཆེན་ཐེངས་དང་པོ་དེ་ད་དབུས་གཙང་གཞོན་སྐྱེས་ཚོགས་ཆེན་ཐེངས་དང་པོ་དེ་འདུག་འདུག་བྱས་ལགས་སོ་ཞུས་བྱས་ད་དེ་དུས་སྐབས་དེ་དུས་ཀྱི་སོ་སོའི་སེམས་པའི་ནང་ད་རེ་བ་རབ་ཅིག་ག་འདྲས་ཡོད་ལབ་ན། ད་རེས་ཀྱི་ད་དབུས་གཙང་གཞོན་སྐྱེས་ཚོགས་ཆེན་ཐེངས་དང་པོ་ལས་ད་ལོ་རྒྱུས་དང་མ་སོང་ཐེངས་མ་དང་པོ་བྱེད་དུས་ཙམ་པ་དེའི་ཐོག་ལ་ད་དབུས་གཙང་ཆོལ་ཁ་དེ་ད་ཅིག་བཙན་བྱོལ་ནང་ནས་མི་འབོར་རེ་མང་ཤོས་བྱེད་དུས་ཙམ་པ་དེའི་ནང་ལྟ་བ་ལངས་ཕྱོགས་ལ་སོགས་པ་ད་འདྲ་མ་འདྲ་མང་པོ་ཡོད་ར། འདིའི་གི་གཞོན་སྐྱེས་དེ་གས་ཅིག་མཉམ་དུ་ཡང་སྡིངས་ཆ་གཅིག་སྒང་འཛོམས་བྱས་བྱས་ད་དབུས་གཙང་གི་ཅིག་ཡར་རྒྱས་ནང་ཁུལ་ཡར་རྒྱས་གཏང་དགོས་པ་དང་འདི་ཚོ་གྲོས་བསྡུར་ད་ཡིན་ད་ཡིན། དེ་དང་མཉམ་དུ་དེ་བས་ཀྱང་ནས་གལ་ཆེ་ཤོས་དེ་ད་ང་རང་ཚོ་བོད་མི་རིགས་དེ་ད་ལྟ་ཆེས་ཉག་ཕྲ་བའི་དུས་ཚོད་འདིར་ད་གཞོན་སྐྱེས་ཚོ་གི་འགན་ག་འདྲས་ཞིག་འགན་འཁུར་ཆེ་བཞེས་ག་འདྲས་བྱེད་དགོས་ཟེར་དེའི་སྒང་ཅིག་གོ་བསྡུར་སྦྱང་བཤད་བྱེད་ས་གི་ཅིག་སྡིངས་ཆ་བཟང་པོ་ཅིག་རྒན་རབས་རྣམ་པ་ཚོས་བཟོ་ཡ་རེད་བསམ་བྱས་དེ་འདྲས་ཀྱི་ཅིག་རེ་བ་དང་ཡིད་ཆེས་རབ་བྱེད་ཅིང་དེ་འདྲས་བྱས་ཡིན་རོ། ཡིན་པའི་ནས་ད་ལས་ཀ་དངོས་སུ་འགོ་ཚུགས་དུས་ད་ང་ཚོའི་གཏམ་དཔེ་བརྗོད་པ་སྣང་ཚུལ་དང་གནས་ཚུལ་ད་ག་རེ་ཁ་ཁ་རེད་ལབ་ཅིག་ད་དངོས་གནས་གནས་ཚུལ་དེ་ད་ང་རང་གི་སེམས་པའི་ནང་བསམ་པ་རང་ད་རེད་མི་འདུག་རོ། ད་ག་འདྲས་རེད་ཟེར་ན་སྤྱི་ཟླ་9པའི་གི་ཚེས་པ་25དེ་ལ་ད་ང་ཚོའི་གི་གོ་སྒྲིག་ཚོགས་ཆུང་གི་ཚོགས་མི་དེ་གས་ད་ཐེངས་མ་དང་པོ་དྲ་རྒྱ་ཐོག་ནས་འཛོམས་པ་རེད། དེ་དུས་ད་ གཞོན་སྐྱེས་གོ་སྒྲིག་ཚོགས་ཆུང་གིས་ད་འདུག་བྱས་ཐད་ཀར་འབྲེལ་བ་བྱེད་ཅིང་གོ་སྒྲིག་ཚོགས་ཆུང་ནང་སྐད་བཏང་པ་དེ་གས་ད་ཡོད་བྱས། དམིགས་བསལ་གྱི་དེའི་ནང་ལ་ག་རེ་ག་རེ་སུ་སུ་འདུག་ལབ་ན། ཨ་ནི་ད་ལྟ་ད་ལྟའི་ལས་ཐོག་གི་བོད་མི་མང་སྤྱི་འཐུས་ཨ་ནི་དབུས་གཙང་གི་གཞོན་སྐྱེས་སྤྱི་འཐུས་གསུམ། ཨ་ནི་ཁོང་རྣམ་པའི་མཚན་ཞུས་ན་ཨ་ནི་སྤྱི་འཐུས་བློ་བཟང་རྒྱ་མཚོ་སྲི་ཐར་མཆོག་སྤྱི་འཐུས་རིག་འཛིན་ལྷུན་གྲུབ་མཆོག་སྤྱི་འཐུས་བསྟན་འཛིན་ཆོས་འཛིན་མཆོག་ཨ་ནི་འདུག་བྱས་ཁོང་རྣམ་པ་གསུམ་འདུག་རོ། ཨ་ནི་སྐབས་དེ་དུས་ང་རའི་སེམས་པའི་ནང་ལ་ག་རེ་བྱུང་སོང་ལབ་ན། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་མཆོག་གཞོན་སྐྱེས་ནི་རེད། ཨ་ནི་དེའི་ཉིན་མོ་དེ་མི་འདུག་ཨ། ད་ང་རའི་སེམས་པའི་ནང་ལ་ཨིན་ཇི་སྐད་ལབ་ན་ཁིའུ་རོ་སི་ཊི་ལབ་ར། གཅིག་བྱས་ན་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་དེ་ལ་ཡོང་ཡ་ཁོ་རང་མིན་ལབ་སྲིད་ཀྱི་རེད། གཅིག་བྱས་ན་ལས་ཀ་རབ་ཅིག་རྐྱེན་པས་དེའི་ཉིན་མོ་དེ་སླེབས་ཐུབ་ཀྱི་མེད་རེད་བསམ་བྱས། ང་རང་གི་ངོས་ནས་ཚོགས་གཙོ་ཟླ་བ་ཚེ་རིང་ལགས་ལ། ཨ་ནི་ག་རེ་བྱས་བྱས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ཡོད་མ་རེད་ཞེས་དྲི་བ་ཞུས་ཡོད་རེད། ཨ་ནི་དྲི་བ་གི་ལན་གཅིག་པུ་གཅིག་རྐྱང་དགོས་ན། ཨ་ནི་ཁོང་གིས་འདི་ག་རེ་ཡོད་རེད་ལབ་ན། ལན་འདི་2024གི་སྤྱི་ཟླ་11ནོ་ཝེམ་བར་ནང་ལ་ད་ལྟ་དབུས་གཙང་དབུས་རྒྱུན་ལས་འདུག་བྱས་ཡུ་རོབ་ལ་སྐོར་སྐྱོད་ཕེབས་དུས་པེ་རིས་ལ་འདུག་བྱས་ནས་ཨ་ནི་གཏམ་བཤད་མི་མང་གཏམ་བཤད་ཅིག་གོ་དུས་དེ་ལ་དྲི་བ་བཀོད་མཁན་དེ་སུ་རེད་ལབ་ན། གཞི་རིམ་མི་མང་ལས་འགུལ་གྱི་ཨ་ནི་ཚོགས་གཙོ་བསྟན་དབྱངས་ལགས་ཀྱིས་དྲི་བ་བཀོད་ཡོད། དེ་ལ་ཨ་ནི་ཚོགས་གཙོ་ཟླ་བ་ཚེ་རིང་ལགས་ཀྱིས་ལན་རྒྱབ་རྒྱུ་བྱས་རེད། འོ་འདི་དང་ང་ལ་རྒྱབ་སྐྱོར་ལན་འདི་ད་བེད་ཁོ་རང་ཚིག་ནས་བྱས་པ་ཚང་མ་གཅིག་པ་གཅིག་རྐྱང་རེད་ཤག་རེད་བ། རྣམ་པ་ཚོས་འདི་གཟིགས་དང་ཨ་ནི་དེ་ནས་གསལ་པོ་བྱུང་གི་རེད། ཨ་ནི་ད་ལན་འདི་རྡོག་རྡོག་འདྲ་ཅིག་ག་རེ་རེད་ལབ་ན། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ཨ་ནི་འདུག་བྱས་བྱས་ནས་ཉི་མ་ཇེ་པུར་དུ་བ་ཅིག་ལ་འདུག་བྱས་བྱས་ནས་སྤྱི་འཐུས་སྐོར་སྐྱོད་ཅིག་འགྲོ་དུས་ཨ་ནི་མི་མང་གཏམ་བཤད་གོ་དུས་ལ་ག་རེ་གསུངས་ཡོད་རེད་ལབ་ན། ཨ་ནི་ང་དབུས་གཙང་དགོངས་དག་དབུས་གཙང་གི་སྤྱི་འཐུས་རྒན་སྤྱི་འཐུས་དེ་ཚོའི་གི་ཨབ་ཕྲུག་མིན་ཞེས་བྱས་ལབ་ཡོད་རེད་ཟེར། ཨ་ནི་འདི་འདྲས་གསུངས་པའི་བརྟེན་བྱས་དབུས་གཙང་སྤྱི་འཐུས་གཞན་པ་རྣམ་པ་ཚོས་ཀྱིས་ཁྱེད་རང་ང་ཚོའི་ཨབ་ཕྲུག་བྱེད་འདོད་མེད་ན་ང་ཚོ་ཡང་ཁྱེད་རང་གི་ཨབ་ཕྲུག་བྱེད་འདོད་མེད་ཟེར་བྱས། དེ་ནས་བྱས་བྱས་ཨ་ནི་དེ་ཡོད་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་དབུས་གཙང་གི་འཛོམས་འཛོམས་ཐག་ཐག་དང་འདི་ཚོ་ལ་ཨ་ནི་ཁྱོད་རང་ནི་སྐད་བཏང་ཡ་འདི་ཚོ་མཚམས་བཞག་རེད་ཞེས་དེ་ལན་གནང་སོང་རེད་བ། ཨ་ནི་ང་རང་ཡིན་ན་དེ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ཀྱི་ཨ་ནི་གཏམ་བཤད་གསུང་སྐྱོར་དེ་སྔོན་མ་འདུག་བྱས་ནས་ཐེངས་མ་དང་པོ་ཅིག་ད་ང་ཚོ་བརྙན་ཐུང་ཁི་ལིབ་ཨིན་ཇི་སྐད་ལ་ཁི་ལིབ་ཐུང་ཐུང་དེ་འདྲ་ཡོད་བ་དེ་ནང་མཐོང་སོང་རེད་བ། སོ་སོ་ཡིན་ན་ག་དུས་ཡིན་ན་ལས་ད་སྤྱི་ཚོགས་ནང་དུ་དེ་འདྲས་ཅིག་རྙོག་གླེང་ཅན་དང་དེ་འདྲས་ཀྱི་ཅིག་བརྙན་ཐུང་དེ་འདྲས་ཡོང་དུས་ཙམ་པ་ག་དུས་ཡིན་ནའི་ལས་ཅིག་སོར་སི་ལབ་དགོས་རེད། ཡང་ན་ཨིན་ཇི་སྐད་ལབ་ན་སོར་སི་ཡང་ན་ཨོ་རི་ཇི་ནལ་ཅིག་ཡོད་ར། བི་ཌིའོ་ཅིག་ཡོད་ར། འོ་འདི་འཚོལ་ཅིག་ཨ་ནི་ལྟ་གི་ཡོད་ར། འདི་ན་མགོ་ནས་གཞུག་མར་ཐད་སོང་ན་ཨ་ནི་ང་ཚོས་ཀྱི་ཅིག་གནས་ཚུལ་ཡག་ག་གོ་ཚུལ་ཡོད་ར། འོ་འདི་ཅན་སྐབས་དེ་དུས་ལྟ་རྒྱུ་བྱུང་ཟིན་ནས་ང་རང་གིས་དེ་ན་དེ་འདྲས་བེད་ཁོ་ར་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་དེ་འདྲས་གསུངས་པ་ད་ཁོང་གི་གོ་བ་ནང་བཞིན་སླེབས་མ་སོང་ར། དེ་འདྲས་ཅིག་རེད་མི་འདུག་བསམ། ད་ཡིན་ནའི་ལས་དེའི་རྗེས་ལ་ད་ཚོགས་འདུའི་རྗེས་ལ་ཡང་བསྐྱར་ང་རང་གིས་ད་བརྙན་ཐུང་འདི་འཚོལ་བྱས་ཡང་བསྐྱར་ལྟ་ཡིན་ནའི་དེ་རེད་ཅིག་ཚོགས་གཙོ་གིས་གསུང་ཡ་དེ་འདྲས་ང་རང་གིས་མཐོང་མ་སོང་། ད་ཡིན་པ་ཡིན་ནའི་ལས་དེ་ང་གིས་དེ་མཐོང་མ་མཐོང་དེ་གལ་ཆེན་པོ་མ་རེད། དེ་མི་མང་རྣམ་པ་ཚོས་ཀྱིས་གཟིགས་ན་དེ་བས་ཀྱང་ནས་གསལ་པོ་ཆགས་ཡོང་གི་རེད་བསམ་འདུག་བརྙན་ཐུང་འདི་ག་རེ་རེད་ཤག་ལབ་ན། ཨ་ནི་ད་ལྟ་དྲ་རྒྱ་ནང་བླུགས་པའི་བརྙན་ཐུང་འདི་ལ་ལྟ་ན་བརྙན་ཐུང་དེ་2023གྱི་སྤྱི་ཟླ་དང་པོ་གི་ཚེས་པ་20ཉིན་མོ་འདི་ལ་ཡིན་ས་རེད། འོ་འདི་ལ་ཨ་ནི་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་མཆོག་ཨ་ནི་སྤྱི་འཐུས་སྐོར་སྐྱོད་དེ་ག་པར་རེད་ཤག་ལབ་ན་ར་ཇ་སི་ཐན་མངའ་སྡེ་གི་ཨཇ་མེར་ཡོད། འོ་འདི་ལ་བོད་པའི་གི་ད་ང་ཚོ་སུད་ཚོང་གི་ཁྲོམ་ར་ཡོད་ར། ཨ་ནི་ཨིན་ཇི་སྐད་ལ་ཁོང་ཚོ་འདི་བྲིས་བཞག་རེད། ལྷ་ས་ཊི་བེཊ་མར་ཀེཊ་ཡོད་རེད། འོ་འདི་ལ་ད་སྤྱི་འཐུས་སྐོར་སྐྱོད་ཀྱི་གཏམ་བཤད་གནང་དུས་དེ་གསུང་སྐྱོར་རེད་ཤག་རོ། ད་རྣམ་པ་ཚོས་ད་དུང་ཅིག་ཞིབ་ཕྲ་ར་བ་ཞིག་ཆ་ཚང་ཉན་དགོས་ན་བརྙན་ཐུང་འདི་ཆ་ཚང་ཉན་ནས་འགྲིག་གི་འདུག་རོ། ད་གནད་འགག་ཡོད་སྐྱོར་གྱི་སྐད་ཆ་འདི་མཐའ་མ་གི་སྐར་མ་6བྱས་པ་ཞིག་འདུག་རོ། འོ་འདི་ལ་གསན་དང་ཨ་ནི་རྣམ་པ་ཚོ་གསལ་པོ་གསལ་རྐྱང་ཤེས་ཀྱི་རེད། ད་བརྙན་ཐུང་འདི་ངས་ཀྱི་འདུག་སེ་ད་ལྟ་འདི་འོག་ལ་འདུག་སེ་ཅིག་ད་འབྲེལ་ཐག་ལིང་ཀི་ཤོར་ར་བ་འདི་འོག་ལ་དེ་གི་ཡུ་ཊུབ་ནང་བཞག་བཞག་རོ། ཨ་ནི་རྣམ་པ་ཚོས་ཀྱི་གཟིགས་བདེ་པོ་ཡོད་ར། དེ་དང་མཉམ་དུ་ད་ལྟ་སྒང་ལ་ཚོགས་གཙོ་ཟླ་བ་ཚེ་རིང་མཆོག་གིས་པེ་རིས་གསུངས་པའི་གི་དེ་གའི་མཉམ་དུ་བཞག་བཞག་ཨ་ནི་ཁྱེད་རྣམ་པ་ཚོ་ཕལ་ཆེར་ལས་སླ་ཡོད་ཀྱི་རེད་བསམ་གྱི་འདུག་ཨ་ནི་ཐག་གཅོད་དེ་ཁྱེད་རྣམ་པ་བྱས་ན་ཡག་ཡོད་ར། འོ་འདུག་བྱས་ད་སྐབས་དེ་དུས་ད་སྤྱི་ཟླ་9པའི་ཚེས་25གི་ད་ཚོགས་འདུ་དེའི་ནང་ལ་ཕར་ཅིག་ཚུར་ཅིག་ད་མཐའ་མ་དེ་ལ་ང་རང་གི་སེམས་པའི་ནང་ལ་ག་འདྲའི་འདྲ་བ་ཅིག་སླེབས་སོང་། ནི་ཚོགས་འདུ་འདི་ད་ཅིག་དང་པོ་ང་རང་གི་བསམ་པའི་གི་རེ་བ་ཅིག་ནང་བཞིན་རེད་མི་འདུག་ད་འདི་ཡིན་ན་ཅིག་སོ་སོ་གི་ག་ལབ་དགོས་རེད། ཕྱོགས་གཏོགས་ཀྱི་མི་དེ་གས་ཚུར་རུག་རུག་རེ་བཟོས་བྱས་འདི་གས་ལ་སྡིངས་ཆ་བསྐྲུན་ཡོད། ད་ཨ་ནི་གཞན་པ་ཅིག་སོ་སོ་ལྟ་བ་ལངས་ཕྱོགས་མ་མཐུན་མཁན་འདི་ད་ཅིག་མེད་པ་བཟོ་ཡས་ཀྱི་ཅིག་ཡོད་ར། ཆབ་སྲིད་ཀྱི་སྡིངས་ཆ་འདྲ་བོ་ཅིག་མཐོང་སོང་ར། འོ་འདི་ཡིན་དུས་ཙམ་པ་ད་དེའི་ནང་ལ་ཅིག་བསྡད་ན་ཡོང་ས་མ་རེད་བསམ་གྱི་ཅིག་དགོངས་པ་ཞུ་ཡས་ཀྱི་བསམ་བློ་རེ་ཞིག་སླེབས་སོང་ར། འདི་ནས་བསམ་བློ་གཉིས་པ་ཞིག་བཏང་དུས་ཨ་ནི་ཡང་ཅིག་དགོངས་པ་ཞུ་ཡས་དེ་དཔེ་ལས་སླ་བ་ར། ལམ་སང་མར་དོན་ཕྱིན་བྱས་ཙང་ཅིག་ཚར་ར། ཡིན་པ་ཡིན་ན་ཅིག་སོ་སོ་གཞོན་སྐྱེས་ཡིན་པའི་ཆ་ནས་ཏིག་ཙི་ཅིག་འགན་འདྲ་བོ་ཏིག་ཙི་འཁྱེར། ཕར་ཚུར་སྐད་ཆ་ར་བཤད། གནས་ཚུལ་ཕར་ཚུར་ཏིག་ཙི་རྒྱུས་ལོན་འདྲ་བོ་བྱས། དེའི་ནང་ལ་ཡར་མར་ཏིག་ཙི་ཚང་མ་ཚུད་པ་རེ་ཅིག་བྱེད་ཐུབ་ཡ་འདུག་ཡ་ཡི་ཅིག་ཐབས་ཤེས་རེ་བྱས་ན་བསམ་གྱི། འོ་དེ་བྱས་ཨ་ནི་དེ་ཉིན་མོ་དེ་སོ་སོའི་ངོས་ནས་དགོངས་པ་ཞུས་མེད། ཨ་ནི་དགོངས་པ་མ་ཞུས་བྱས་དེའི་རྗེས་ལ་ད་དེ་ག་རེ་སླེབས་ལབ་ན། ཨ་ནི་ 2024གི་སྤྱི་ཟླ་12ཀྱི་ཚེས་པ་14ཉིན་མོ་འདི་ལ་ད་ང་ཚོ་དེ་གཞོན་སྐྱེས་འགོ་ཁྲིད་ཚོགས་ཆུང་གི་ཨ་ནི་ཚོགས་མི་དེ་གའི་ཐེངས་མ་དང་པོ་ད་མི་དང་མི་དངོས་སུ་ཐུག་ཡིན་གྱི་ཐེངས་མ་དང་པོ་དེ་འཛོམས་རེད། ཨ་ནི་འཛོམས་སའི་ས་ཆ་དེ་རྒྱ་གར་གྱི་ད་རྒྱ་གར་ལབ་ཤག་ལྡི་ལི་གི་ཨ་ནི་ཀོ་ནོར་པེ་ལེ་སི་རེད་རེད་བ། དེ་གི་སྐབས་དེ་དུས་ག་རེ་འགྲོ་བསྡད་ཡོད་རེད་ལབ་ན་བོད་མི་མང་སྤྱི་འཐུས་རྣམ་པ་ཚོ་དེ་ལྡི་ལི་ལ་ཨ་ནི་ཟབ་སྦྱོང་ཕེབས་ཏེ་ཟབ་སྦྱོང་ཞིག་འགྲོ་བསྡད་ཡོད་རེད། འོ་འདི་ཡིན་དུས་ཙམ་པ་སྤྱི་འཐུས་རྣམ་པ་ཚོ་ལྡི་ལི་ཡོད་པ་བྱས་ང་ཚོ་ཡོད་ཁ་ཐུག་བརྒྱབ་ཙང་འདུག་བྱས་བྱས་མཉམ་དུ་འདུག་བྱས་ཚོགས་འདུ་ཚོགས་རྒྱུ་རེད། ཨ་ནི་ད་ཚོགས་འདུ་དེ་དེའི་ཉིན་མོ་དེ་ལ་ད་ཅིག་ཚོགས་འདུ་གི་གནད་དོན་འདི་འདྲའི་གྲོས་བསྡུར་བྱས། མཐའ་མ་དེ་ང་རང་གི་ངོས་ནས་ཨ་ནི་རེ་བ་ག་རེ་ཞུས་ཡིན་ལབ་ན། ཨ་ནི་ཅིག་དབུས་གཙང་གཞོན་སྐྱེས་ཚོགས་ཆེན་གྱི་ཐེངས་དང་པོ་དེ་ད་ཅིག་ལོ་རྒྱུས་རང་བཞིན་ཅིག་སོང་ཙང་ད་དེ་ཅིག་ཚགས་ཚུད་པོ་ཅིག་ཡག་པོ་བྱུང་ཡ་ལ་གོ་སྒྲིག་ཚོགས་ཆུང་དེའི་ནང་ལ་ཡིན་ནའི་ལས་ཅིག་མི་སྣ་དང་ཨིན་ཇི་སྐད་ལབ་ན་ཝོ་ཡིས་ལབ་རོགས། ཨ་ནི་ཅིག་ལྟ་བ་ལངས་ཕྱོགས་འདྲ་མ་འདྲ་ཅིག་ནས་ཚང་མ་སླེབས་ཐུབ་ན་ཡག་པོ་འདུག་འདི་ཡིན་དུས་ཙམ་པ་ང་ཚོས་འདིའི་ནང་ལ་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་མཆོག་དེ་ལ་སྐད་གཏོང་ཐུབ་ན་ཡག་པོ་འདུག་ཟེར་གྱི་འདུག་ཟེར་ནས་ཨ་ནི་རྣམ་པ་ཚོ་ལ་རེ་བ་ཞུ་ཡིན་རོགས། ད་གོ་སྒྲིག་ཚོགས་ཆུང་ནང་འདི་ཞུ་དུས་ཨ་ནི་དེ་ལ་ཨ་ནི་ལན་གནང་མཁན་དེ་ད་ད་ལྟ་ཚོགས་གཙོ་བྱས། འདི་ནས་སྤྱི་འཐུས་གཞོན་སྐྱེས་གཞན་པ་གཉིས་ཕེབས་ཡོད་རེད། སྤྱི་འཐུས་རིག་འཛིན་ལྷུན་གྲུབ་ལགས་དང་ཨ་ནི་བློ་བཟང་རྒྱ་མཚོ་སི་ཏུ་ལགས་ཕེབས་ཡོད་རེད། འདི་མཉམ་དུ་ལ་ད་ལྟ་ལྡི་ལི་ས་གནས་ཀྱི་དབུས་གཙང་གི་ཨ་ནི་ཚོགས་མི་ཁ་ཤས་ཕེབས་གནང་ཤག་ཁོང་རྣམ་པ་ཚོ་ཁ་ཤས་ཀྱིས་གཏམ་བཤད་གནང་བྱས་བྱས་ཨ་ནི་འདུག་བྱས་བྱས་ད་ཡིག་ཆ་ཨང་39ནས་མར་འགྲེལ་བཤད་བརྒྱབ་བྱས་བྱས་ན་ཨ་ནི་མཐའ་མ་དེ་ལ་ད་ག་རེ་གསུངས་སོང་ལབ་ན་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་མཉམ་དུ་ད་ལས་ཀ་ཁོར་བྱེད་ཐུབ་ཡ་མེད་མགྱོགས་ཀྱི་འདི་གསུངས་སོང་ར། ཨ་ནི་ཅིག་ཡིན་ནའི་ལས་ང་རང་ག་རེ་ཚོར་སོང་ལབ་ན་ད་ག་རེ་ཡིན་ནའི་ཡིན་སྲིད་ཀྱི་རེད་རོ། ཡིན་ནའི་ལས་ཁོང་རྣམ་པའི་གི་ཅིག་སེམས་གཏིང་ལ་ཡོད་ར། ལྷ་རྒྱ་རི་འདི་ནང་ཅིག་ཚུར་ལ་སྐད་བཏང་ཡ་ཅིག་ཐབས་ཤེས་དང་འདི་འདྲས་ཀྱི་ཅིག་བྱེད་ཡས་ཀྱི་སེམས་པའི་ནང་འདོད་པ་རྩ་བ་ཉིད་ནས་མེད་ཡོད་ཞོ་བ་དེ་མཐོང་སོང་། དེ་འདྲས་རང་ད་ཡིན་གྱི་མ་རེད་བསམ་སོང་། འདི་ཡིན་དུས་ཙམ་པ་ད་དེའི་ཉིན་ནས་ཚོགས་འདུ་འདུག་ཚར་དང་སོ་སོའི་ངོས་ནས་འདུག་བྱེད་ཅིང་ད་སྤྱི་འཐུས་རྣམ་པ་ཚོ་ལྡི་ལི་ལ་ཡོད་དུས་ཙམ་པ་སྟབས་བདེ་པོ་ཡོད་ར། འོ་འདི་བྱས་ནས་ཨ་ནི་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ལ་འབྲེལ་བ་ཞུས། ང་ལ་འདུག་སེ་དུས་ཚོད་གནང་རོགས་གནང་ཞུས་ཡིན་ར། འོ་འདི་བྱས་ཨ་ནི་ཚེས་པ་16ཉིན་མོ་འདིར་དུས་ཚོད་རག་སོང་། འོ་འདི་བྱས་ཨ་ནི་ཚེས་པ་16ཉིན་མོ་འདིར་ད་དེ་གི་དབུས་གཙང་གཞོན་སྐྱེས་ཚོགས་ཆེན་དང་དེ་ཚོའི་སྐོར་གྱི་དེ་ངས་ཁོང་ལ་ཞུས། འདུག་བྱས་བྱས་གྲོས་བསྡུར་མཉམ་དུ་ལྷ་རྒྱ་རི་མཆོག་གིས་ད་ང་ལ་ག་རེ་གསུངས་སོང་ལབ་ན་ཨ་ནི་མི་གཞན་པ་དང་འདི་འདྲས་ཀྱི་དྲ་རྒྱའི་ཐོག་ནས་བརྒྱུད་བྱས་དབུས་གཙང་གཞོན་སྐྱེས་ཚོགས་ཆེན་ཐེངས་དང་པོ་དེ་ཁོང་ལ་ཧ་གོ་ཤག་རོགས། ཡིན་པ་ཡིན་ནའི་ལས་དབུས་གཙང་དབུས་སྤྱི་ཁྱབ་རྒྱུན་ལས་རེད། ད་ནང་བཞིན་པའི་གི་ཁོང་གི་ཕྱག་རོགས་སྤྱི་འཐུས་ཕྱག་སྦྲེལ་སྤྱི་འཐུས་ལབ་ར། འོ་དེ་ཚོའི་གི་ཁོང་འདིའི་སྐབས་ལ་ག་ག་ཞིག་ལབ་མཁན་ཁོར་བྱུང་མི་འདུག་ར། ད་ང་རང་གི་སེམས་པའི་ནང་དེ་འདྲའི་རང་ད་ཡིན་ན་སོང་དེ་འདྲའི་བྱས་ན་ད་དྲང་པོ་མ་རེད་བ་བསམ་མི་ཤོག་འོ་འདི་ཚོར་སོང་ར། ཨ་ནི་ལྷ་རྒྱ་རི་ལགས་ཀྱིས་ཨ་ནི་ག་རེ་གསུངས་སོང་ལབ་ན། གལ་སྲིད་སྐད་བཏང་པ་ཡིན་ན་ད་དུང་ཡིན་ནའི་ལས་ཨ་ནི་ཁོང་གི་ངོས་ནས་འདུག་སེ་དབུས་གཙང་གཞོན་སྐྱེས་ཚོགས་ཆེན་ཐེངས་དང་པོའི་གི་གོ་སྒྲིག་ཚོགས་ཆུང་ནང་ལ་ཨ་ནི་འདུག་སེ་བྱས་ནས་ཚོགས་མི་བྱེད་ཀྱི་འདོད་པ་ཡོད་གསུངས་སོང་ར། འོ་འདུག་སེ་ད་ཚོགས་འདུ་འདི་དུས་ཙམ་པ་ད་ང་ཁོང་གིས་འདི་གསུངས་པ་འདི་ད་དབུས་གཙང་གི་ད་ལྟ་དབུས་ལ་བཞུགས་མཁན་རྣམ་པ་ཚོ་ལ་ཡིན་གཅིག་མིན་གཅིག་ཞུ་དགོས་འདུག་བསམ་གྱི་ཅིག་ད་འདི་བྱེད་དུས་ཙམ་པ་ཨ་ནི་འདི་གས་ཅིག་གོ་སྐབས་རབ་དེ་རག་ཡ་རབ་ལབ་རེད། དེ་འདྲའི་རབ་དེ་ད་ཚེས་པ་17 སྤྱི་ཟླ་12ཀྱི་ཚེས་པ་17ཉིན་མོ་དེ་ག་རེ་བྱུང་རེད་ལབ་ན་ཚེས་པ་17ཉིན་མོ་དེ་ལ་ལྡི་ལི་ས་གནས་དབུས་གཙང་གི་ངོས་ནས་ད་དེ་གི་ད་ལྟ་དབུས་གཙང་གི་སྤྱི་འཐུས་རྣམ་པ་འདི་དང་མཉམ་དུ་ལ་དབུས་གཙང་གཞོན་སྐྱེས་ཚོགས་ཆེན་གྱི་གོ་སྒྲིག་ཚོགས་ཆུང་གི་ཚོགས་མི་ཞུ་ར། འོ་འདི་གས་འདི་གས་ལ་ཨ་ནི་དེ་དགོང་དག་གི་ཞལ་ལག་བཏང་ཡ་ཅིག་ལ་འོ་འདི་ལ་ང་ཚོ་སྐད་བཏང་ཞུ་ར། འདི་དང་མཉམ་དུ་གསལ་པོ་ཞུ་ཡ་ཅིག་ལ་དེའི་གི་དགོང་དག་འདི་ལ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་དེ་ཉིན་མོ་འདི་སྐད་བཏང་མི་འདུག་ད། འོ་འདི་ཟེར་ར། ཨ་ནི་སྤྱི་འཐུས་ཨ་ནི་དེ་དུས་རྒན་པ་རྣམ་པ་ག་ལ་ག་ཙམ་ཚང་མ་འདྲ་ཕེབས་ཤག་ར། ཨ་ནི་ང་རང་དེའི་ཉིན་མོ་དེ་དེ་གར་གཞོན་སྐྱེས་གོ་སྒྲིག་ཚོགས་ཆུང་ནང་ནས་ད་དེའི་ཉིན་མོ་དེ་འགྲོ་མཁན་དེ་འགྲོ་ཐུབ་མཁན་ང་གཅིག་པུ་མི་བྱུང་མི་འདུག་ང་རང་དེའི་ཉིན་མོ་དེ་ལ་ག་རེ་འགྲོ་དགོས་པའི་དགོས་པ་དང་དམིགས་ཡུལ་རེ་ག་རེ་ཡིན་ཟེར་ད་ད་ལྟ་གོང་ལ་ཞུས་པ་ནང་བཞིན་ད་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ཀྱིས་དེ་འདྲས་གསུངས་པ་ཞུ་ར། འོ་འདི་ད་སྤྱི་འཐུས་ཁོང་རྣམ་པ་ཚོའི་མདུན་ལ་ཞུ་ཐུབ་ན་ཡག་པོ་རེད་ཅིག་འདུག་བསམ་གྱི་ཨ་ནི་སོ་སོས་ཀྱི་རེ་བ་དེ་འདྲས་བཅངས་ཀྱི་ཨ་ནི་འདི་གི་ཚོགས་དགོང་དག་གི་ཁ་ལག་དེ་ཕྱིན་པ་རེད་རོ། ཡིན་པ་ཡིན་ནའི་ལས་ད་ཅིག་གནས་སྟངས་ལས་སྐབས་རེ་ཡང་ཅིག་སྐད་ཆ་བཤད་ས་དེ་མ་དེ་དང་ཅིག་ཡོད་རོགས་མེད་ཅིག་དུས་ཚོད་ཅིག་མང་པོ་ཞིག་བསྟུན་ཐུབ་དགོས་ད། འོ་འདི་བྱས་ཡང་འདིའི་བར་དུ་ད་བོད་མི་མང་སྤྱི་འཐུས་རྣམ་པ་ཚོ་ཕེབས་ཡོད་རེད། ཡང་དེའི་ཐོག་ང་སྐད་ཆ་བཤད་ཀྱི་ཡིན་ཟེར་ཅིག་མ་རབས་གུས་ཞབས་མེད་པ་དེ་འདྲ་བྱས་ན་ཡག་པོ་མི་འདུག་གནས་སྟངས་འདྲ་པོ་འདི་ཉིན་འདི་ང་རང་སྐད་བཤད་གོ་སྐབས་ཅིག་བྱུང་མ་སོང་། འོ་འདི་ཉིན་འདི་ཞུ་ཐུབ་མ་སོང་རོ། ད་འོ་འདི་ཟེར་གྱི་འདི་ད་ང་རང་གི་ངོས་ནས་དབུས་གཙང་དབུས་རྒྱུན་ལས་ཀྱི་ཚོགས་གཙོ་མཆོག་ལ་ཞུ་དགོས་བསམ་གྱི་ད་ཡར་མར་ཐབས་ཤེས་རབ་བྱས་ཀྱི་དུས་ཨ་ནི་སྤྱི་ཟླ་12ཀྱི་ཚེས་པ་30ཐམ་པའི་ཉིན་མོ་འདི་ཨ་ནི་ཚོགས་གཙོ་མཆོག་ལྡི་ལི་ལ་ཕེབས་པ་ཅིག་གོ་དུས་ལ་ཨ་ནི་འདུག་སེ་ང་རང་གིས་ད་མཇལ་ཅིག་ཞུ་དགོས་བསམ་སྟེ་དེའི་ཉིན་མོ་དེ་ལས་ཨ་ནི་དེ་མཇལ་གྱི་དེ་ཐུབ་མ་སོང་། ད་འོ་འདི་བྱས་ཕར་བྱས་ཚུར་བྱས་ ཨ་ནི་མཐའ་མ་དེ་སྤྱི་ཟླ་དང་པོའི་གི་ཚེས་པ་25་ཉིན་དེ་ཨ་ནི་ཚོགས་གཙོ་མཆོག་ནས་འདུག་བྱས་ཁ་པར་ཐོག་ལ་ཁ་ཐུག་ཨ་ནི་ལབ་ཤོག་གསུངས་པ་རེད་རོ། འོ་དེ་དུས་ད་དེ་ཁ་པར་བརྒྱུད་བྱས་ཨ་ནི་སོ་སོའི་ངོས་ནས་ཅིག་ལྷག་བསམ་རྣམ་དག་གི་ཐོག་ནས་ད་དེ་ཚོགས་འདུ་དེ་ལོ་རྒྱུས་རང་བཞིན་གྱི་ཚོགས་འདུ་ཞིག་རེད། ད་འདི་ལ་ཅིག་ག་ཚད་ཐུབ་ཐུབ་ཀྱི་ཅིག་གོ་སྒྲིག་ཚོགས་ཆུང་རེད། ཨ་ནི་ཅིག་ལྟ་བ་ལངས་ཕྱོགས་དང་དེ་འདྲའི་འདྲ་མ་འདྲ་སླེབས་ཐུབ་སོང་ན་ཡག་པོ་བྱུང་ས་རེད་ཟེར་སེམས་པའི་གཏིང་གི་རེ་བ་ཞུས་ཡིན་རོ། བ་འདུག་བྱས། འདི་དང་མཉམ་དུ་ལ་ངས་ག་རེ་ཞུས་ཡིན་ལབ་ན། ཨ་ནི་དེ་དུས་ད་ལྟ་དྲ་རྒྱ་དེ་ཚོའི་ནང་ལ་ཨ་ནི་ད་ལྟ་ནིའུ་ཡོག་དང་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པ་དང་ཉི་འབུམ་ལགས་ཀྱི་རྙོག་དྲ་བྱས་པ་འོ་འདི་བྱས། འདི་ནས་ཡང་རྣམ་རྒྱལ་ནང་མི་གི་ད་ལྟ་མ་སུ་རི་སྐོར་གྱི་བརྙན་ཐུང་བྱས་པ་འོ་འདི་གས་ཨིན་ཇི་སྐད་ལབ་ན་ཝའི་རལ་ལབ་བྱས་པ་འོ་འདི་འགྲོ་བཞིན་པའི་དུས་ཚོད་ཅིག་རེད། ཨ་ནི་ངས་ཀྱི་ཚོགས་གཙོ་མཆོག་དེ་དུས་ཞུས་ཡིན་རེད་བ། ད་ང་ཚོས་དེ་ཅིག་ཡག་པོ་རེད་ཅིག་མ་བྱས་ན་དེ་འདྲས་ཀྱི་རྙོག་དྲ་འདྲ་བོ་དེ་འདྲས་སྤྱི་ཚོགས་ནང་དུ་གླེང་གླེང་བྱས་ན་ཡག་པོ་མི་འདུག་བ་ཞེས་ཚོགས་གཙོ་མཆོག་ཞུས་ཡིན་རེད་བ། ཨ་ནི་ཚོགས་གཙོ་མཆོག་དེ་དུས་བཀའ་ལན་ག་རེ་གནང་སོང་ལབ་ན། ཨ་ནི་འདི་ཁོང་མི་གཅིག་གིས་ཐག་དེ་འདྲས་གཅོད་ཀྱི་མ་རེད་འདུག་བྱས་ནས་དབུས་གཙང་དབུས་རྒྱུན་ལས་དང་ཨ་ནི་ལམ་སྟོན་ཚོགས་ཆུང་དང་དེ་ཚོ་ལ་འདུག་བྱས་ཀྱང་ཨ་ནི་གྲོས་བསྡུར་བྱས་མར་ལན་གནང་གི་རེད་གསུངས་སོང་། འདུག་བྱས་ལན་འདི་ཕྱི་ཟླ་2་པའི་གི་ཚེས་20་ཉིན་དེར་འདུག་བྱས་ང་ལན་འདི་འབྱོར་སོང་རེད་བ། ཨ་ནི་ཞལ་པར་བརྒྱུད་བྱས་ཀྱང་ལན་གྱི་ད་སྐད་ཆ་གཞན་པ་ཟ་རི་བ་རི་ལབ་མ་དགོས་བྱས་གཙོ་བོ་དེ་ག་རེ་བྱས་ལབ་ན། ཨ་ནི་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ད་གོ་སྒྲིག་ཚོགས་ཆུང་ནང་ཡོང་ད་གོ་ར་མེད་སྐྱོ་སྐྱོ་འོ་འདི་སྐད་ཆ་དེ་རེད་ཤག་ལན་དེ། འོ་འདུག་ཟེར། ད་དེའི་ཉི་མ་དེ་ནས་ཅིག་ད་ང་རང་ཡིན་ནའི་ལས་ཅིག་ག་རེ་ཡིན་ན་ཅིག་སོ་སོའི་ཐབས་ཤེས་གང་ཐུབ་ཐུབ་བྱས་ཡིན་རོགས་ཅིག་ཡག་པོ་རེ་བྱུང་ན་བསམ་ནས་ཨ་ནི་གཙང་མ་གཙང་རྐྱང་ཆགས་སོང་། ད་གང་ལ་ང་རའི་སེམས་པ་ནང་ག་རེ་བསམ་སོང་། གང་ལ་བཞུགས་ཡིན་ནམ་སུ་གི་ཅིག་གུ་ཤངས་འདྲ་བོ་ཅིག་དང་ཏིག་ཏིག་ཙི་ཅིག་གནང་གི་མི་འདུག་ཨ་བསམ་ཡ་ཡོད་བ་དེ་འདྲའི་འདྲ་བོ་ཚོར་སོང་། ཨ་ནི་སོ་སོས་ད་ཅིག་ཕ་གི་གི་དྲ་རྒྱའི་སྒང་ལ་ཚོགས་འདུ་རེད། ད་ག་ནང་བཞིན་ད་དེ་སྤྱི་འཐུས་རྣམ་པ་འཛོམས་དུས་རེད། ཨ་ནི་དེ་གི་ཚོགས་འདུ་དེ་འདྲ་འཛོམས་རོགས་མེད། འོ་འདི་ཡས་ཀྱི་དེ་ནང་ལ་བྱེད་དུས་ཙམ་པ་ཅིག་ད་ཆོལ་ཁ་གི་ཅིག་དེ་ཚོའི་སྒང་ལ་ཅིག་ང་ཚོའི་མདུན་དང་རྒྱབ་ལོགས་བར་དུ་ཁྱད་པར་ཤུགས་ཆེན་པོ་དང་། འོ་འདི་གས་ཚང་མ་དེ་ཅིག་ད་ཕར་ཅིག་ཚུར་ཅིག་ད་སོ་སོ་གོ་སྒྲིག་ཚོགས་ཆུང་འདིའི་ནང་ད་ཡོང་ཐུབ་ཡ་མེད་པ་ཅིག་གསལ་པོ་རུ་ཆགས་སོང་བསམ་ཅིག་འོ་འདུག་ཅིག་ད་སོ་སོ་མར་དགོངས་པ་ཞུ་ཡས་ཀྱི་ཅིག་ཡོད་ར། ད་འདུག་ཅིག་གནས་སྟངས་འདུག་ཅིག་ཆགས་སོང་། འོ་འདུག་ཅིག་ད་དགོངས་ཞུ་གི་ཡི་གེ་དེ་ད་དེ་སྤྱི་ཟླ་2་པའི་སྐབས་ལ་ཡིན་དུས་ཙམ་པ་ཨ་ནི་ལོ་གསར་དང་དེ་ཚོ་བསྟུན་བྱས་ནས་ཨ་ནི་སྤྱི་ཟླ་3་པའི་ནང་ད་སོ་སོ་དྷ་རམ་ས་ལ་ཡར་འགྲོ་དུས་ཨ་ནི་ཅིག་ཡི་གེ་དེ་ཚོ་ཡང་ཅིག་དྲ་རྒྱའི་སྒང་དུ་ཐེབས་ཐེབས་ར་ཅིག་གཡུག་བཞག་ན་གུས་ཞབས་མེད་པ་རེད་དོ། མི་དང་མི་ལ་ཅིག་རྒན་རབས་དང་ཆུང་ངུ་དེ་ཚོ་ལ་ཏིག་ཙི་བརྩི་དགོས་ཀྱི་འདུག་འོ་འདི་ཡིན་དུས་ཙམ་པ་ཨ་ནི་སོ་སོ་དྷ་རམ་ས་ལ་འགྲོ་དུས་ཆེད་མངགས་ཁོ་ར་ད་ཡི་གེ་དེ་ཡར་འདུག་སེ་ཕུལ་ག་ཕྱིན་རོ། སྤྱི་ཟླ་3་པའི་གི་ཚེས་པ་14་ཉིན་མོ་དེ་ལ་ཨ་ནི་དབུས་གཙང་དབུ་བརྙེས་པའི་ཉི་མ་རེད་ཤག་རོ། འོ་འདི་དུས་འདུག་སེ་ཕུལ་དགོས་བསམ་སོང་། ཞོགས་པ་ཡང་མཛད་སྒོ་ཏོག་ཙམ་ཕྱིན་ན་ནི་ཡག་པོ་མི་འདུག་ཨ་ནི། ཨ་ནི་ཉིན་གུང་རྒྱབ་ལ་ད་ཚོགས་གཙོ་མཆོག་ཆེད་མངགས་མཇལ་ཅིང་ཕུལ་དགོས་བསམ་སོང་། དེ་ལ་ཚོགས་གཙོ་མཆོག་གིས་ལན་རག་མ་སོང་། ཨ་ནི་དེ་ཡིན་དུས་ཙམ་པ་ད་ཚེས་པ་15་དེ་3་པའི་ཚེས་པ་15་དེ་བོད་མི་མང་སྤྱི་འཐུས་རྣམ་པ་ཚོ་གིས་ཨ་ནི་སྔོན་རྩིས་གཏན་འབེབས་ཀྱི་ཚོགས་འདུ་དེ་འགོ་བཙུགས་ཡོད་ཀྱི་རེད། ཨ་ནི་བཙུགས་ཡོད་དུས་ཙམ་པ་དེའི་ཉིན་མོ་དེར་ད་ཞོགས་པའི་སྔ་པོ་ནས་ཕ་གིར་སྒུག་བྱེད་ཅིང་ད་ཨིན་ཇི་སྐད་ལབ་ན་གེ་ཊི་ཁ་ར་ཤི་ལབ་ར། འོ་འདི་བྱེད་པ་ཁེལ་སོང་། འོ་དེ་ཉིན་མོ་དེ་ཨ་ངས་ཚོགས་གཙོ་མཆོག་འདུག་སེ་བྱས་ཨ་ནི་ཡི་གེ་དེ་ཕུལ་བྱས་ད་ང་དབུས་གཙང་གཞོན་སྐྱེས་ཚོགས་ཆེན་གྱི་གོ་སྒྲིག་ཚོགས་ཆུང་ནང་ནས་འདུག་སེ་མར་དགོངས་པ་ཞུ་གི་ཡོད། ཨ་ནི་དགོངས་པ་ཞུ་དགོས་པའི་རྒྱུ་མཚན་འདི་འདྲས་འདི་འདྲས་ཐུག་སོང་ཟེར་བཞིན་དེ་ཞུས་ཡོད་ར། ད་ངས་ཀྱི་ཡི་གེ་དེ་ད་ལྟ་ངས་ཀྱི་སྤྱི་ཚོགས་དྲ་རྒྱ་དང་ཕེ་སི་བུག་དང་ཨིན་སི་ཊ་གྷ་རམ་གཉིས་ཀ་ནང་ཡོད་རེད། ངའི་མིང་ལ་ལྷོ་བྲག་མཐར་ཕྱིན་ཡིན། རྣམ་པ་ཚོས་ཀྱི་གཟིགས་ན་དེ་ན་བོད་ཡིག་དང་ཨིན་ཇི་གཉིས་ཀ་ཡོད་རེད། དེ་ནས་གཟིགས་རོགས་གནང་རོགས། འོ་འདི་བྱས་རོགས། ད་འདི་ནས་གནད་འགག་ག་རེ་ཐུག་གོ་ལབ་ན་ད་ཅིག་ང་ག་རེ་བྱས་བྱས་ཨ་ནི་དེ་འདྲས་ཅིག་ད་དེ་རིང་འདི་ལ་སྐད་རྒྱག་གི་ཡོད་ལབ་ཞུ། འོ་འདི་ཐུག་གོ་རེད། ག་རེ་བྱས་བྱས་ད་ཅིག་ཞེ་པོ་ཅིག་ག་རེ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ཡར་འཐེན་ཡ་འདྲ་པོ་ཞེ་པོ་ཅིག་ཐབས་ཤེས་བྱེད་ཀྱི་འདུག་ད་མི་མང་པོས་བསམ་སྲིད་ཀྱི་རེད། ག་རེ་བྱས་བྱས་ཁོ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ཡར་འཐེན་གྱི་ཨུ་ཚུགས་རབ་ཞེ་པོ་ཅིག་རྒྱག་གི་ཡོད་ན། ད་ཁོ་གཉིས་བར་དུ་འབྲེལ་བ་ག་རེ་ཡིན་ན། དེའི་རྒྱབ་ལོགས་ལ་ཡང་ཆབ་སྲིད་རབ་ཅིག་མེད་འགྲོ། འོ་དེ་འདྲས་བསམ་སྲིད་ཀྱི་རེད། དེ་ནས་ད་ལྟ་སྤྱི་ཚོགས་དྲ་རྒྱའི་སྒང་ལ་ཁ་ཤས་ཀྱིས་མཆན་ག་རེ་བཀོད་བཞག་ལབ་ན། ཀོ་མེན་ཊི་དེའི་ནང་ལ་ག་རེ་གསུངས་བཞག་ལབ་ན། འོ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལྷོ་ཁ་རེད། ཨ་ནི་ཁོ་རང་ལྷོ་བྲག་མཐར་ཕྱིན་ལྷོ་ཁ་རེད་དོ། ལྷོ་ཁ་གི་ཞེན་ཁོག་སྐམ་པོ་འཁྱེར་བྱས་ཁོ་འདུག་སེ་བྱས་ག་རེ་སྡུག་སྐད་རྒྱག་གི་ཡོད་རེད་ཟེར་བ་འདུག་གསུངས་བཞག་རེད་བ། འོ་ཁྱེད་རྣམ་པ་དེ་འདྲས་བསམ་སྲིད་ཀྱི་རེད། ང་དེ་ལ་ཅིག་བསམ་ན་ཡག་པོ་མ་རེད་དང་ཅིག་དེ་འདྲས་ཅིག་གེ་གེ་དྲང་ཡ་མེད་རེད་བ། གང་ཡིན་ཟེར་མི་སུ་ཡིན་ནའི་ལས་ཅིག་ཡོད། མི་30་ལ་བསམ་པ་30་དང་མཛོ་30་ལ་ར་ཀོག་60་ལས་བཞག་བ་དེ་འདྲས་ཡོང་སྲིད་ཀྱི་རེད་བ། ཡིན་པས་ནས་ང་རང་གི་ལན་དེ་ག་རེ་ཡིན་ལབ་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གི་ཡང་དག་པའི་དབུ་ཁྲིད་ཀྱི་འོག་ལ་ཨ་ནི་བོད་གཞུང་གི་བཀའ་དྲིན། ཊི་སི་ཝི་བོད་ཁྱིམ་གྱི་བཀའ་དྲིན། ཨ་ནི་བཀའ་དྲིན་ཅན་གྱི་རྒན་ལགས་མང་པོ་ཅིག་གི་ཨ་ནི་བཀའ་སློབ་དང་ལམ་སྟོན་གྱི་འོག་ལ་ད་ཅིག་སོ་སོ་དེ་འདྲས་རང་ཅིག་དཔེ་ཁོར་སྐྱོ་སྐྱོ་བྱེད་དགོས་ཡ་དེ་འདྲས་ད་མེད་བསམ་པའི་གི་གདེང་ཚོད་ཅིག་རོ། དེའི་སྒང་ལས་དེ་སོ་སོ་ལ་ཅིག་དེ་འདྲས་རང་མེད་བསམ་པའི་གདེང་ཚོད་ཡོད། དེ་ཡིན་དུས་ཙམ་པ་རྣམ་པ་ཚོ་ཏོག་ཙམ་ཐུགས་ལྷོད་ལྷོད་གནང་ཅེས་ཞུ་ཡ་ཡིན། ང་སྐད་རྒྱག་གི་རྒྱུ་མཚན་ཞིག་ར་འདི་ག་རེ་ཡིན་ཟེར་ན། ད་རྣམ་པ་ཚོས་ཀྱིས་ཤེས་ཀྱི་རེད་བ། ཨ་ནི་ད་ཅིག་ང་རང་གི་ངོས་ནས་ཅིག་ལོ་གཅིག་ད་ཨིན་ཇི་སྐད་ནང་ལ་ལོ་གཅིག་ཁ་ལ་བསམ་བློ་བཏང་ད་དབུས་གཙང་གཞོན་སྐྱེས་ཀྱི་ཚོགས་ཆེན་དེ་དངོས་གནས་ཀྱི་སེམས་པ་རྣམ་དག་གི་ཚོགས་འདུ་ཡག་པོ་ཞིག་ཚོགས་དགོས་ཀྱི་ཡོད་ན། ད་དེ་རང་བཞིན་རེད་བ། མེད་དེ་གོ་སྒྲིག་ཚོགས་ཆུང་རེད། ཨ་ནི་ཚོགས་མི་དང་དེ་ཚོ་ཅིག་གི་རང་བཞིན་གྱི་ཅིག་ལྟ་བ་ལངས་ཕྱོགས་དང་ག་ས་ག་ནས་ཚང་མ་མཉམ་པོ་ཡར་རུག་རུག་རུག་སོང་རང་བཞིན་གོ་རེ་ཅིག་ཕྱིའི་མིའི་ལྟ་ནས་ལས་དེ་ཅིག་ཡག་ག་རབ་ཅིག་ཡོད། སོ་སོ་ལས་དེ་ཡིན་པ་ད་མི་གཞན་པ་ལས་ཅིག་ག་རེ་ཅིག་མིག་དཔེ་བཟང་པོ་ཆགས་འགྲོ་འགྲོ། དེ་འདྲའི་རབ་ལྷག་བསམ་རྣམ་དག་གི་ཚོགས་འདུ་ཚོགས་སོང་ནས་ཅིག་ཡག་པོ་བྱུང་གི་རེད་མོད། དེ་ཡིན་དུས་ཙམ་པ་གོ་སྒྲིག་ཚོགས་ཆུང་ནང་ནས་ཅིག་ད་དེ་ཅིག་མི་གང་བྱུང་མང་བྱུང་རབ་ཅིག་ག་འདྲའི་ལོ་ལྟ་བ་ལངས་ཕྱོགས་དེ་གི་ཡོད་སོང་ན་སྙིང་རྗེ་མོ་རེད་ཞིག་ད། འོ་འདི་བཞིན་དུས་ཙམ་པ་ཨ་ནི་གཞོན་སྐྱེས་སྤྱི་འཐུས་ཁོང་རྣམ་པ་ཚོ་ད་ལྟ་ངས་གང་ཞུས་སོང་ཁོང་རྣམ་པ་ཚོ་ནི་སྐད་བཏང་བཞག་རོགས། ད་དེ་ན་ག་རེ་བྱས་ཀྱང་ལྷ་རྒྱལ་རི་རྣམ་རྒྱལ་སྒྲོལ་དཀར་སྐད་བཏང་གི་ཡོད་མ་རེད། གཞོན་སྐྱེས་ནི་རེད་བཞག་རོགས། ཨ་ནི་དེ་འདྲས་བྱེད་རོགས་མེད། ཨ་ནི་རྣམ་པ་ཚོས་ཀྱི་ཕལ་ཆེར་དྲན་པ་གསོས་ཀྱི་ཡོད་ཀྱི་རེད་རོགས། ཨ་ནི་2020གི་འོས་བསྡུའི་སྐབས་དུས་ལ་ལྷ་རྒྱལ་རི་རྣམ་རྒྱལ་སྒྲོལ་དཀར་ལགས་ཡིན་ན་ད་ཕལ་ཆེར་ག་རེ། མི་མང་པོ་ཅིག་གིས་ཨིན་ཇི་སྐད་ལམ་ནེ་གེ་ཊིབ་ཀེམ་པེན་འོ་སྟོབས་ན་འདི་གས་བྱས་ནས་ད་དུང་དབུས་གཙང་མི་མང་གི་འོས་བླུགས་བྱས་ད་དུང་ཡར་སླེབས་ཀྱི་རོགས། འདི་རྫུན་མ་དེ་འདྲ་བཤད་བསྡད་ཀྱི་མ་རོགས་མེད། འོ་འདི་ཡིན་དུས་ཙམ་པ་ད་ང་ཚོས་ཏིག་ཙི་ཅིག་བརྩི་དགོས་རོགས་མེད། འོ་འདི་བྱས་ད་དེ་སྒང་ལ་བཞུགས་མཁན་རྣམ་པ་ཚོས་ཀྱི་ཨ་ནི་སྐུ་ཡི་ཚོགས་གཙོ་ནས་འགོ་བཙུགས་པའི་གི་རྣམ་པ་ཚོས་ཀྱི་ད་ཅིག་ང་རང་གི་མཐོང་ན་ན་ད་འགྲོ་བ་མིའི་གི་བཟང་སྤྱོད་ལས་ཅོ། འོ་དེ་གི་ཚད་གཞི་དེ་བརྒལ་བྱས་ཨ་ནི་སོ་སོའི་རྐུབ་བཀྱག་དང་དབང་ཆ་བེད་སྤྱོད་བཏང་བྱས་ཨ་ནི་ཅིག་སོ་སོ་དང་ལྟ་བ་ལངས་ཕྱོགས་མ་མཐུན་མཁན་གྱི་མི་བྱོས་ར། འོ་འདི་མེད་པ་བཟོ་ཡ་གི་ལས་ཀ་ཅིག་བྱོས་ར། འོ་འདི་མཐོང་སོང་། འོ་ཅི་བྱེད་བྱེད་བྱེད་ཨ་ནི་ང་སྐད་རྒྱག་གི་ཡོད་ར། ང་དེ་ལ་ཅིག་ལྷ་རྒྱལ་རི་རྣམ་རྒྱལ་སྒྲོལ་དཀར་ལགས་ཡག་པོ་རེད་བྱས་བྱས་འདི་འདྲའི་སྲུང་སྐྱོབ་དང་བྱེད་དགོས་ཡ་གི་འདི་འདྲའི་གི་དགོས་པ་རྒྱུ་མཚན་མཐོང་གི་མི་འདུག་ར། ཨ་ནི་ལྷ་རྒྱལ་རི་རྣམ་རྒྱལ་སྒྲོལ་དཀར་ལགས་གལ་སྲིད་ཅིག་འགྲིག་གི་མེད་པ་དེ་འདྲ་ཡོད་སྲིད་ཀྱི་རེད། ག་རེ་མི་སུ་ཡིན་ན་ལ་སྐྱོན་དང་ནོར་འཁྲུལ་ཡོང་སྲིད་ཀྱི་རེད་བ། ཨ་ནི་འདི་ཡང་ན་ཅིག་ང་རང་ཚོའི་གི་རྩ་ཁྲིམས་ནང་ད་ཡོད་མ་རེད་བ། ཕྱི་རྒྱལ་དུ་ཡིན་ན་སྤྱི་འཐུས་དེ་འདྲ་ཅིག་འགོ་བཙུགས་ཙང་ལས་ཀ་པ་ཀྲུ་དོ་ཡག་པོ་མ་བྱུང་ན་ཨ་ནི་ཨིན་ཇི་སྐད་ལབ་ན་ཨིམ་པིཆ་མེན་ཊི་ལབ་ཡོད་རེད་བ། འོ་འདི་རྩ་ཁྲིམས་ནང་ཡོད་པ་ཅིག་རེད་བ། ད་ཡིན་ན་ལས་ང་རང་ཚོའི་གི་སྤྱི་འཐུས་གྲོས་ཚོགས་ནང་ད་སྤྱི་འཐུས་ཀྱི་ག་རེ་གསུམ་གྱི་གཉིས་རེད་ག་ཚོད་ཅིག་གི་མར་ཕུད་ནི་ཕུད་ཡས་ཡོད་རེད་བ། ད་ཡང་ན་ལག་ལེན་འདི་ལྟ་ཡ་རེད་བ། འདི་མེད་ན་ད། འོས་བསྡུ་བར་དུ་སྒུག་ཡ་རེད་བ། ད་ད་ལོའི་གི་ལོ་མཇུག་ནས་ཅིག་འོས་བསྡུ་སླེབས་དགོས་རེད། ད་ལྷ་རྒྱལ་རི་རྣམ་རྒྱལ་སྒྲོལ་དཀར་ལགས་ག་རེ་འདི་འགྲིག་གི་ཡོད་དང་འགྲིག་གི་མེད་ད་མི་མང་གིས་ཐག་བཅད་ཀྱི་རེད་རོ། མང་གཙོའི་གི་ལམ་ནས། འོ་འདི་ཐག་བཅད་ཀྱི་རེད་མི་ཤེས། ད་མི་ཁ་ཤས་ཅིག་གིས་སོ་སོའི་རྣ་བར་འགྲོ་མ་འགྲོ་དང་འདི་ཚོས་ཐུག་བྱས་བྱས་ཨ་ནི་ཅིག་རྐུབ་བཀྱག་དང་དབང་ཆ་འདི་གའི་བེད་སྤྱོད་བཏང་བྱས་ཨ་ནི་ལས་ཀ་འདྲ་མ་འདྲ་ཡིན་འདྲ་བྱེད་ཡ་མ་རེད་བ་མེད། ཨ་ནི་དམིགས་བསལ་གྱི་དབུས་གཙང་གི་དབུས་རྒྱུན་ལས་དུས་དབུས་གཙང་དབུས་ལབ་དུས་ད་དབུས་ལ་བཞུགས་ཡིན་ལབ་དུས་ཏིག་དཀྱིལ་ལ་བཞུགས་ཐུབ་ན་ཡག་པོ་འདུག་ཨ་ནི་འདི་ཅིག་ག་རེ་ང་ཚོའི་གི་ད་ཚོགས་པ་ནང་དཀའ་ངལ་ཡོང་ཡག་གི་རྒྱུ་མཚན་གཅིག་འོ་འདི་རེད་འདུག་ད་མི་མང་པོ་ཅིག་གིས་སྤྱི་པའི་གི་ཚོགས་པ་དང་འདི་ཚོའི་གི་སྡིངས་ཆ་འདི་དེ་སོ་སོའི་གི་ཕྱོགས་ཀྱི་འདི་གས་ལ་ཨ་ནི་ཅིག་བེད་སྤྱོད་ལོག་པར་མང་པོ་བཏང་ཚེ་ད་ང་ཚོའི་སྤྱི་ཚོགས་ནང་རྙོག་དྲ་མང་དུ་མང་དུ་འགྲོ་བའི་རྒྱུ་མཚན་འོ་འདིར་ཐུག་ད། འོ་འདི་བྱེད་ཅིང་རོ། ད་དེ་བས་ཀྱང་ནས་ག་རེ་ཟེར་ནས་ད། གནད་འགག་གཅིག་ག་རེ་ཡོད་རེད་ལབ་ན། དབུས་གཙང་གཞོན་སྐྱེས་ཚོགས་ཆེན་ཐེངས་དང་པོའི་གི་ད་ངོ་སྤྲོད་ཡིག་ཆ་བྱས་འདི་ནས་མར་འདུག་བྱས་བྱས་དོན་ཚན་གྱི་དང་པོ་དེ་ནང་ག་རེ་བྲིས་བཞག་ཡོད་རེད་ལབ་ན། ༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གིས་ཨ་ནི་ཐུགས་བསྐྱེད་དམ་བཅའ་བཞི་དེ་འདུག་ཞེས་ལག་བསྟར་དོན་འཁྱོལ་བྱེད་རྒྱུ་བྲིས་བཞག་ཨ་མ་ཚིག་དཔེ་རླབས་ཆེན་པོ་སྐྱབས་སུ་མཆི་དངོས་གནས་སུ་ཧང་སང་ཡ་རེད་རོ། ཡིན་པ་ཡིན་ནའི་ལས་རྣམ་པ་ཚོས་ཀྱི་ཡང་ཐུགས་བསྐྱེད་དམ་བཅའ་བཞི་དེ་གའི་རེ་རེ་ནས་མར་ཀློག་པ་ཡིན་ན། དང་པོ་དེ་ཁོ་རང་ལ་ག་རེ་ཡོད་རེད་ལབ་ན། འགྲོ་བ་མིའི་བཟང་སྤྱོད་གོང་མཐོར་གཏོང་རྒྱུ་ལས་བྱོས་ར། འགྲོ་བ་མིའི་བཟང་སྤྱོད་རེད་ད། ད་ཁྱེད་ཁོང་རྣམ་པ་ཚོས་ད་ཁྱེད་རྣམ་པ་ཚོའི་གནང་སྟངས་ཞུ་ར། དེ་འགྲོ་བ་མིའི་བཟང་སྤྱོད་ཅིག་དང་དུས་ཡ་ད་བེད་སྐོར། བཟང་སྤྱོད་ཕར་ཞིག་དང་མི་ཐ་ཤལ་གྱི་ལས་ཀ་དེ་འདྲའི་རང་བྱེད་ཀྱི་ཨ་ཡོད་ན་སོ་སོའི་རྐུབ་བཀྱག་དང་འདི་འདྲའི་བེད་སྤྱོད་བྱེད་ཅིང་ཨ་ནི་ཕ་ཅིག་ཅིག་མེད་པ་བཟོས་བྱོས། འོ་འདི་བྱེད་ཅིང་ང་སྐད་རྒྱག་དགོས་ཀྱི་རྒྱུ་མཚན་ཅིག་འོ་འདི་ཐུག་སོང་། གལ་སྲིད་རོ། ལྷ་རྒྱལ་རྣམ་རྒྱལ་སྒྲོལ་དཀར་ད་ལྟ་ཁྱེད་རྣམ་པ་ཚོའི་གི་རྐུབ་བཀྱག་སྒང་ལ་ཡོད་པ་བྱས་ཁོང་གི་ངོས་ནས་ཨ་ནི་ཅིག་མི་གཞན་པ་ཅིག་དེ་འདྲས་ཅིག་ང་ད་ག་རང་ལངས་ས་རེད། དེའི་ཕྱོགས་ནས་ང་རང་གི་ངོས་ནས་བཤད་ན་ཡོད་རོ། བདེན་པ་ཅིག་དང་དྲང་པོ་ཅིག་གི་རྒྱབ་ལ་ལངས་དགོས་དེ་ཨ་ནི་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞིའི་ནང་ནས་གཅིག་མཐོང་གི་ཡོད་རོ། ངའི་ངོས་ནས་བྱས་ན་འོ་འདི་མཐོང་གི་འདུག་འོ་འདི་བྱས་བྱས་ང་ལངས་དགོས་པའི་རྒྱུ་མཚན་འོ་འདི་ཡིན་རོ། དེ་ནས་རྣམ་པ་ཚོས་ཀྱི་ད་དེ་ཅིག་དྲ་རྒྱ་དང་དེ་ཚོའི་ནང་བགྲོ་གླེང་དང་ད་མི་མང་པོ་ཞིག་གིས་ཅིག་ག་རེ་གསུང་གི་ཡོད་རེད་ལབ་ན་ཨ་ནི་ཅིག་ཡི་གེ་གང་འདི་བ་ལ་ཨ་ནི་གཞོན་སྐྱེས་མང་ཙམ་སླེབས་འདུག་ཟེར། གཞོན་སྐྱེས་དེ་ཚོ་ད་དེང་སྐབས་ཀྱི་ཤེས་ཡོན་ཚང་མ་རག་ཡོད་རེད། ལྟ་རྒྱ་ཐོས་རྒྱ་དཔེ་ཁོ་རང་ཆེ་ཡོད་རེད། ད་དེང་སང་གི་ཅིག་འཕྲུལ་ཆས་དང་འདི་ཚོ་བེད་སྤྱོད་བཏང་ཤེས་རེད། གཅིག་ཡོད་རེད་གཉིས་ཡོད་རེད་ཟེར་འདི་འདྲས་གསུང་གི་ཡོད་རེད་རོ། ད་ཡིན་པ་ཡིན་ནའི་རྣམ་པ་ཚོ་གཟིགས་དང་རོ། གཞོན་སྐྱེས་གནས་སྟངས་དེ་འདྲས་དེ་འདྲས་ཁོ་རང་མི་གཅིག་གཉིས་དེ་འདྲས་མི་དེ་ཚོ་ཁོང་ཚོ་ལ་ད་ལགས་སོ་མ་ལབ་པའི་རྐྱེན་གྱིས་ཨ་ནི་དཔེ་ཁོ་རང་མི་གི་མི་ཚེ་ཁོ་རང་མེད་པ་བཟོ་ཡ་གི་དེ་འདྲས་དེ་འདྲས་བྱས་སོང་། ཡིན་གང་གཞོན་སྐྱེས་ག་འདྲ་དེ་འདྲས་སླེབས་ས་རེད་ཨ། འདིའི་གི་ད་ང་རང་ཚོ་བོད་རྒྱལ་ཁབ་ དང་མི་རིགས་ལ་གནས་སྟངས་ག་འདྲ་ཆགས་ས་རེད། ངས་ཀྱིས་ད་ལངས་ཀྱི་སེམས་འཚབ་དང་སྐད་རྒྱག་པའི་རྒྱུ་མཚན་འོ་འདི་ལ་ཐུག་ཟེར་བ། ད་དེ་བས་ཀྱང་ནས་རྣམ་པ་ཚོ་གཟིགས་ཨ་ལོ་རོ། ང་རང་ཚོའི་གི་ལུང་པ་འཕྲོག་ང་རང་ཚོའི་ཕ་མ་སྤུན་མཆེད་བསད། བོད་མི་རིགས་ཀྱི་སྐད་དང་ཡི་གེ་འདི་གི་རྩ་མེད་བཟོས། ད་ཐ་ན་འཛམ་བུ་གླིང་གི་འདིའི་སྒང་ལ་ཨ་ནི་བོད་ཊི་བེཊ་ལབ་ཚིག་བརྗོད་ར། ད་འདི་བས་བོད་ཁོ་ར་ནག་བསུབ་བཏང་ཅིང་འཛམ་བུ་གླིང་འདིའི་ནང་ནས་བོད་ལ་བོད་ཁོ་ར་རྩ་མེད་ཁོ་ར་བཏང་ཡག་གི་བཟོ་མཁན་གྱི་ད་རྒྱ་ནག་དམར་པོའི་གཞུང་གི་འོག་ལ་ད་ང་ཚོ་དེ་ཐུག་ས་རེད་ཅེས་དེ་གི་ཡིན་ལབ་པ་ར། དེ་འདྲའི་གི་སེམས་པ་ཆེན་པོ་བྱོས་ལབ། ད་ཡིན་པས་ནས་ཚུར་ལ་སོ་སོའི་སྒང་ནང་མི་སྒང་ལ་སོ་སོའི་གི་ནང་གི་མི་སྒང་སླེབས་དུས་ད་འདི་རོ། སྐད་ཆ་འདི་འདྲའི་ཅི་ཅི་ཅིག་གི་ཨ་ནི་བེད་ཁོ་ར། ཨ་ནི་འདི་ནས་ཅི་ཅི་ད་ང་ཚོ་དང་ཁྱོད་བར་དུ་འདི་འདྲའི་ཁོ་ར་བེད་ཡོང་ས་ཁོ་ར་མ་རེད་ཞེས་ད་བེད་དགྲ་མཐོང་མཐོང་བྱེད་ཅི་དགྲ་མཐོང་མཐོང་བྱེད་པས་མ་ཟད་ད་ཕ་གི་དེ་བེད་ཁོ་ར་ནག་བསུབ་རང་བཏང་ཡག་གི་རྩིས་རྒྱག་གི་འདུག་ཨ་ནི་ང་ཚོ་སྤྱི་ཚོགས་ནང་བྱུང་ཡོད་རེད་པས། ང་མི་དེ་མཉམ་པོ་བེད་ཁོ་ར་སྡིངས་ཆ་ཁོ་ར་མཉམ་པོ་བསྡད་ཀྱི་མིན་རེད་འདི་གི་དེ་བྱུང་ཡོད་རེད་ང་ཚོ་ལ། ད་དེ་འདྲས་ཡིན་སོང་ད་ང་ཚོ་གི་ཧི་པོ་ཁི་རི་སི་ལས་ག་འདྲས་བྱུང་གི་འདུག་རོ། འོ་འདི་བྱས་བྱས་ང་སྐད་རྒྱག་པའི་རྒྱུ་མཚན་འོ་འདི་ཡིན། འདི་ལ་ཅིག་ང་རང་ཚོ་གི་ཡིན་གཅིག་མིན་གཅིག་གཞོན་སྐྱེས་རྣམ་པ་ཚོས་ཀྱི་དེ་ཚོ་ཅིག་མར་མདུན་ཅིག་འདོན་བྱེད་ཅིང་སྐད་རྒྱག་དགོས་འདུག་རོ། སྐད་ཆ་དེ་ཚོ་དྲང་པོ་བཤད་དགོས་འདུག་ང་རང་ཡིན་ནའི་དེ་ཡི་གེ་ནང་ལ་བྲིས་བཞག་ཡོད་རོ། དེ་ངས་གང་ཞུས་པ་ནང་བཞིན་ད་དེ་ཡི་གནས་མར་དགོངས་པ་ཞུ་དགོས་འདུག་བསམ་པའི་གི་ཅིག་འདི་དུས་གོ་དུས་གནས་སྟངས་འདྲ་པོ་གསུམ་མཐོང་སོང་རོ། གཅིག་ཡིན་ན་ཨོ་ཁེ་ལགས་སོ་ལབ་བྱེད་ཅིང་ཡོད་རོ། དུ་བ་ལ་ག་རེ་མོ་བ་ལྷ་རྒྱལ་རི་དང་སུ་མོ་བ་ག་རེ་མོ་བ་ག་རེ་བྱུང་གི་ཡོད་ནས་ལས་མཐོང་སོང་ནས་ལས་མ་མཐོང་སོང་མདོག་བྱེད་ཅིང་ཁོང་རྣམ་པ་ཚོ་ལགས་སོ་ཞེས་ཤར་བསྐྱོད་བྱེད་མཁན་བྱེད་ན་དེས་ང་ལ་ཁེ་ཕན་དང་ལམ་ཁ་དེ་འདྲའི་རག་སྲིད་ཀྱི་ཡོད་ཀྱི་རེད། ཡང་གཞན་པ་དེ་ཨོ་ད་སེམས་པའི་གཏིང་ནས་འདི་ཡོང་ས་མ་རེད་བསམ་གྱིན་ད་ཁུ་སིམ་སིམ་མར་དགོངས་པ་ཞུས་བྱས་ནས་བསྡད་སོང་ན་ང་ཚོའི་བོད་ཀྱི་གཏམ་དཔེ་བྱས་པ་ཕོ་རྒོད་པ་ལས་གཉིད་སྐྱིད་པ་དགའ་ཟེར། ད་ང་ཡིན་ནས་སོ་སོ་ལྷོད་ལྷོད་བསྡད་ཡོད་རེད། ཨ་ནི་ཅིག་ཡོད་ག་རེ་མིའི་ཚེམ་བུའི་ཆེད་དུ་སོ་སོའི་ཁབ་མ་བཅག་ལས་ད་ག་རེ་ནས་མི་སུ་ཡིན་ནས་ལས་མིའི་གི་ཆེད་དུ་སོ་སོ་གི་ཅིག་ག་རེ་དེ་ཁབ་བཅག་འདོད་ཡོད་མ་རེད་བ། ང་རང་ཡིན་ནས་ལྷོད་ལྷོད་བྱས་མི་ལ་དགྲ་ཁ་དགྲ་དང་སྣ་དགྲ་རྩ་ནས་རྩ་བ་ཉིད་ནས་བསམ་འདོད་མེད། ཡིན་པ་ཡིན་ནའི་རྣམ་པ་ཚོ་རོ་སྤྱི་ཚོགས་ཀྱི་གནས་སྟངས་འདི་འདྲས་དགོས་དུས་རོ། ངའི་ངོས་ནས་གནས་སྟངས་འདི་འདྲས་ཀྱི་མཐོང་ནས་མཐོང་མ་སོང་མདོག་མདོག་བྱེད་ཅིང་ཅིག་སོ་སོའི་ཁེ་ཕན་འདིར་ད་ཁྱེད་རང་ངོས་ནས་གནས་ཚུལ་ཅིག་ཡོང་དུས་ཁུ་སིམ་སིམ་བསྡད་རོ། ཨ་ནི་ཕ་གིའི་ཕོག་གི་རེད་བསམ་དེ་ཅིག་བྱེད་ཀྱི་རེད་བསམ་གནས་ཚུལ་དྲང་པོ་མེད་སྐྱོ་དེ་ལ་ཨ་ནི་ང་རང་ཚོའི་མིག་བཀབ་བྱས་བསྡད་སོང་ན་ང་རང་ཚོའི་གི་སྤྱི་ཚོགས་ཀྱི་གནས་སྟངས་འདི་རིམ་པས་རིམ་པས་ག་འདྲས་ཅིག་ཆགས་ས་རེད། རྒྱུན་རིང་པོ་བསམ་བློ་བཏང་སོང་བོད་མི་རིགས་འདི་ག་འདྲས་ཆགས་ས་རེད་རོ། དེ་འདྲས་དེ་འདྲས་དེ་འདྲས་མུ་མཐུད་བྱས་སོང་ཨ་ང་རང་ཚོའི་སྤྱི་ཚོགས་ལ་དེ་འདུག་སེ་རུལ་འགྲོ་གི་ར། སྤྱི་མའི་སྤྱི་ཚོགས་ཁྲོད་ལ་དེ་རུལ་དང་ཅི་དང་གནས་སྟངས་སྐྱོ་པོ་ཆགས་ཏེ་ཅིག་ག་རེ་ས་ཡོམ་བརྒྱབ་པ་ནང་བཞིན་ཅིག་མཚན་གཅིག་དང་སྐར་མ་ཁ་ཤས་ནང་དེ་འདྲས་འགུལ་སྐྱོད་སློང་ཡ་དེ་འདྲས་ཡོད་མ་རེད། དེ་འདྲས་ཡིན་དུས་ཙམ་པ་ང་ཚོས་ཡིན་གཅིག་མིན་གཅིག་གཞོན་སྐྱེས་ཚོས་ཀྱི་མདུན་ལ་ཐོན་བྱས་མ་འགྲིག་པ་དེ་ཚོ་འགྲིག་གི་མི་འདུག་ཞེས་ལབ་ཕོད་པ་དགོས་ཀྱི་འདུག་ལ། སྐད་ཆ་གསང་པོ་བཤད་དགོས་ཀྱི་འདུག་ཡང་ཡིན་པ་ཡིན་ན་རྒན་རབས་རྣམ་པ་ཚོས་ཡག་པོ་བྱེད་རྒྱུ་དཔེ་མང་པོ་ཡོད་རེད། དཔེ་ཁོ་རང་ཧང་སང་ཡི་མང་པོ་ཡོད། དེ་གས་ལས་ང་རང་ཚོས་གུས་ཞབས་ཡོད་པ་རྗེས་སུ་ཡི་རང་ཡོད་པའི་ཐོག་ནས་ཨ་ནི་ཞུ་ཐུབ་ན་དཔེ་ཡག་པོ་འདུག་ར། ཨ་ནི་དེ་མཉམ་དུ་ལ་ཨ་ནི་གང་ཡིན་ཟེར་ན། ད་ད་ལྟ་ང་ཚོའི་གི་བཙན་བྱོལ་གྱི་སྤྱི་ཚོགས་ནང་དཀའ་རྙིང་དེ་ག་རེ་རེད་ཤག་ལབ་ན། ཅིག་སོ་སོའི་ཕྱོགས་ཀྱི་ལྟ་བ་ལངས་ཕྱོགས་དེ་དེ་ནས་འདྲ་ཅིག་ཕྱོགས་བྱོས་ར། དེ་རང་འགྲིག་པ་མིན་ཞིག་ཕར་ཕྱོགས་ཕྱོགས་དེ་ལ་རྦད་ཁོ་ར་ཅིག་ཕར་ཚུར་ལ་གུ་ཤངས་དང་དེ་འདྲས་ཁྱོད་རང་ནས་མེད་སྐྱོ་ཅིག་ཡོད་ར། ཨ་ནི་ག་ལབ་རེད། དངོས་གནས་བྱས་ན་འདི་འདྲས་ཅིག་རེད་བ། མི་ང་ལས་ང་རང་ལས་ལྟ་བ་ལངས་ཕྱོགས་ཅིག་ཡོད། མི་གཞན་པ་ལས་ལྟ་བ་ལངས་ཕྱོགས་ཅིག་ཡོད་སྲིད་ཀྱི་རེད། འདི་འདྲས་ཅིག་ཡོད་ཆོག་གི་རེད་བསམ་གི་མ་ཐག་ས་ལ་འདི་འདྲས་ཀྱི་བསམ་བློ་བཏང་སྟངས་ཅིག་གོ་དང་། ཁོ་ཚོ་དེ་ང་རང་ཚོ་སྤྱི་ཚོགས་ནང་དུ་ག་རེ་ཞིག་ད་ངའི་དེ་འགྲིག་རྒྱུ་དང་གཞན་པ་དེ་གའི་ཚང་མ་ལོ་ཨ་ནི་རྦད་ཁོ་རང་མ་འགྲིག་རྒྱུ་ཨ་ནི་རྦད་ཁོ་རང་ག་དུས་ཡིན་ནའི་ལས་ཕ་གཅིག་དེ་མེད་པ་རང་བཟོ་ཡས་ཀྱི་ཅིག་ཡོད་ར། འདི་རང་གི་བསམ་བློ་ཞིག་དང་། འདི་གི་ད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་དཀའ་ངལ་བ་འདི་ཡོང་གི་འདུག་ད་དེའི་ནང་ཚོགས་པ་ཞེ་པོ་ཅིག་ག་རེ་ཅིག་དཀར་པོ་དང་ནག་པོ་དང་དམར་པོ་དང་སེར་པོ་དང་ག་རེ་ཡང་། འདི་གའི་ཚང་མ་དེ་ཡར་ཡོང་གི་འདུག་ཨ་ནི་རྦད་ཁོ་ར་འདི་གའི་ནང་ལ་དངོས་གནས་ཀྱི་ཅིག་ག་རེ་རྣམ་དཔྱོད་དང་འདི་ཚོ་རྒྱུ་མཚན་ཡོད་པའི་སྐད་ཆ་དེ་འདྲ་བཤད་ན་ཡག་པོ་དང་། འདིའི་ཚབ་ལ་ད་ཕ་གི་དཀར་པོ་རེད། ཕ་གི་ནག་པོ་རེད། ཨ་ནི་པོར་ཏོ་དང་མོར་ཏོ་ཀྱོག་ཀྱོག་ནི་དངོས་གནས་དཔེ་ཚིག་སྡུག་རིགས་གཉིས་ཚེ་ད་མི་ཐ་རབས་མི་ཐ་མ་གི་སྐད་ཆ་ཞིག་ཡོད་ར། འོ་འདི་གའི་རྐྱང་རྐྱང་བཤད་རེས་བཏང་རྗེས་འདུག་བྱས་ད་ང་ཚོའི་གི་བཙན་བྱོལ་སྤྱི་ཚོགས་འདི་འདྲའི་ཆགས་འགྲོ་འདུག་འོ་འདི་བྱས་བྱས་ད་ག་ལེ་ག་ལེ་ད་ང་ལ་སེམས་ཁྲལ་ག་རེ་འདུག་ལབ་ན། ད་ང་ཚོ་ལོ་རྒྱུས་ནང་ཏིག་ཙི་ལྟ་བ་རྒྱང་རིང་པོ་ཞེ་པོ་ཞིག་འགྲོ་མ་བ་བྱས་རེད་བ། ཨ་ནི་ལོ་100་ཟ་མ་ཟིན་མ་ཞིག་ང་ཚོ་ཡར་ལ་ལྟ་སོང་ན། སྤྱི་ལོ་1933་གྱི་ཨ་ནི་ལོ་མཇུག་ལ་ཨ་ནི་རྒྱལ་བ་སྐུ་ཕྲེང་13་པ་ཆེན་པོ་མཆོག་འདུག་སེ་བྱས་དགོངས་པ་ཞིང་ལ་གཤེགས་པ་ནས་བྱས་ཨ་ནི་དེའི་རྗེས་ཀྱི་ལོ་ཤས་ནང་ནས་འགོ་བཙུགས་བྱས་ད། སྒང་ལ་བཞུགས་མཁན་གྱི་ལས་ཀྱི་སྣེ་མོ་རྣམ་པ་ཚོས་བཀའ་བློན་དང་སྐུ་དྲག་རྣམ་པ་ཚོས་རྦད་ཁོ་ར་སོ་སོའི་ཁེ་ཕན་དང་དབང་ཆའི་དོན་དག་ལ་ད་ཅིག་བོད་མི་མང་དང་བོད་མི་རིགས་ལ་རྦད་ཁོ་ར་འདྲེན་པ་བྱེད་ཅིང་ཅིག་རྩོད་བྱེད་དུས་ད། དེའི་རྙོག་དྲ་ཁོ་རང་ནང་མགོ་འཁོར། ལྷག་པར་དུ་40་ཞེ་གྲངས་ནང་ད་རྭ་སྒྲེང་དང་སྟག་བྲག་གི་རྙོག་དྲ་དེའི་ནང་རྦད་ཁོ་ར་ མགོ་འཁོར་གྱི་འཛམ་བུ་གླིང་མི་ལུང་པ་མང་པོ་ཞེ་པོ་ཅིག་ད་བེད་ཁོ་རང་དབང་ཐོབ་རང་བཙན་ཆགས་ཅིང་སྐྱིད་པའི་ཉི་མ་ཤར་ཡག་གི་དུས་ཚོད་རོ། ཡིན་པའི་ནས་ལས་བོད་གངས་ཅན་ལྗོངས་ལ་ད་རྡོག་རྡོག་གོ་རྡོག་ཉི་མ་དེ་མེད་པའི་ཆགས་པའི་དུས་སྐབས་བྱུང་རོ། མཐའ་མ་དེ་ད་ང་ཚོ་བཙན་བྱོལ་ནང་སླེབས་དགོས་བྱུང་རོ། འོ་ཡ་ད་བཙན་བྱོལ་ནང་སླེབས་ནས་ཨོ་ཁེ། བཙན་བྱོལ་ནང་སླེབས་ཡིན་ནས་ལས་ད་ཅིག་ད་ལྟ་རྒྱལ་བ་སྐུ་ཕྲེང་14་པ་ཆེན་པོ་མཆོག་གི་ཨ་ནི་ཡང་དག་པའི་དབུ་ཁྲིད་འོག་ལ་ད་མི་རབས་རྒན་པ་རྣམ་པ་ཚོས་ཀྱི་ཨ་ནི་དབུ་འོག་དཔུང་འདེགས་བྱེད་བྱས་ནས་ཨ་ནི་དངོས་གནས་ད་དཀའ་ལས་བེད་ཁོ་ར་ཕ་གི་ཤིང་ནགས་གཏུབ་ཡ་ནས་ཅིག་ད་བེད་ཁོ་ས་ཆ་ཞེད་སྣང་ཚ་པོ་ཅིག་ནས་བྱེད་ཅིང་ད་དེ་ལ་དཀའ་ལས་རྒྱབ་བྱེད་ཅིང་ད་ད་ལྟའི་ཆ་ལ་སློབ་གྲྭ་རེད། དགོན་སྡེ་ཁག་རེད། སྨན་ཁང་རེད། ཅིག་གི་ལམ་ཁ་རེད། གཞིས་ཆགས་རེད། ད་དེ་གས་ཅིག་ང་ཚོ་མིའི་ལུང་པ་ལ་སྐྱབས་བཅོལ་ཡོད་རེད་དེ་ཅིག་འདྲ་འདྲ་ནང་ནས་མ་འདྲ་རབས་ཅིག་ལྷོད་ལྷོད་རབས་ཅིག་འདི་ཡས་དང་ཅིག་གོ་སྐབས་བཟང་པོ་འདི་འདྲས་ཅིག་བསྐྲུན་འདུག་བ། ཁོང་རྣམ་པ་ཚོས་དཀའ་ལས་བརྒྱབ་པ་ཡིན། ད་འདི་འདྲ་བོ་རེད་དོ། ང་རང་ཚོས་ཀྱི་ག་རེ་ཤིང་ཏོག་གི་ཤིང་སྡོང་འདྲ་བོ། ད་ཁོང་རྣམ་པ་ཚོས་ཀྱི་ག་རེ་ཤིང་ཏོག་གི་ཤིང་འབྲས་ཀྱི་ཤིང་སྡོང་འདི་གས་བཏབ་རོགས། ཁོང་ཚོས་དཀའ་ལས་བརྒྱབ་ཅིང་ད་འདི་འདྲས་ཤིང་སྡོང་འདི་ཡར་ཆེན་པོ་ཆགས་ཅིང་འབྲས་བུ་འདི་ད་ང་ཚོས་ཟ་ཡག་གི་དུས་ཚོད་ཅིག་བྱུང་ཡོད་ར། ད་ང་ཚོའི་གང་གི་ད་ལྟ་ལས་ཀྱི་སྣེ་མོ་ནས་གཙོས་པའི་མི་རབས་དེ་ཚོ་ལ་སླེབས་དུས་ད་ཤིང་ཏོག་དེ་རྦད་དེ་ཟ་ཡག་དེ་སོ་སོ་ལ་རྦད་ཁོ་ར་ཧམ་པ་ཁོ་ར་བཤད་ཟ་ཡག་མེད་ཞིག་ད་ཤིང་སྡོང་དེ་ལ་ཅིག་ལུད་རྒྱབ་ཆུ་རྒྱབ་ཅིང་ཨ་ནི་དེ་བས་ཀྱང་ནས་འབྲས་བུ་མང་བ་ཟ་ཡག་དང་དེ་ཚོ་གི་ཕྱག་ལས་ཁྱོན་གནང་གི་མི་འདུག་ད་དེ་ལས་ལྡོག་ཅིང་ཡོད་ར། ཤིང་སྡོང་གི་རྩ་བ་བྱས་ཨ་ནི་དེ་ན་དུག་བླུགས་ཅིང་ད་ཤིང་སྡོང་དེ་སྐམ་བཅུག་ཡག་གི་བ་དེ་འདྲས་ཀྱི་རྩིས་ཤིག་རྒྱབ་འདུག་ད་ད་ལྟའི་ཆ་ལ་ད་སྐུ་མདུན་ཞལ་བཞུགས་ཡོད་རེད། དེ་ནས་ཕར་ལ་ཅིག་ལོ་20་30་དེ་འདྲས་ལ་ང་ཚོར་དཀའ་ངལ་གྱི་དམིགས་བསལ་དེ་འདྲས་འཕྲད་ཀྱི་ཡོད་མ་རེད་རོ། ཡིན་ནའི་དེའི་རྗེས་ལ་ང་རང་གི་མཐོང་སྣང་འདྲ་བ་ཅིག་ད་དུང་ང་ཚོ་འདུག་སེ་ཕྱིན་བཞག་ན་དངོས་གནས་ཟེར་ད་ཡང་ཅིག་ག་རེ་གནས་སྟངས་སྐྱོ་པོ་ཅིག་ཡོད། ཡང་བསྐྱར་སླེབས་ཡས་ཅིག་ར། འོ་འདི་འདྲས་མཐོང་གི་འདུག་འདི་འདྲས་སོང་ཙང་ཨ་ནི་ང་འདུག་སེ་སྐད་རྒྱག་དགོས་པའི་རྒྱུ་མཚན་ཅིག་འོ་འདི་ཟེར་ཡིན་རོ། དེ་མཉམ་དུ་ལ་ད་ད་ལྟ་དེའི་གི་ག་རེ། ངས་ཕ་གི་གི་གཞོན་སྐྱེས་འགོ་ཁྲིད་ཚོགས་ཆུང་གི་ཚོགས་པ་དང་འདི་ཚོའི་ནང་ལ་སྐབས་རེ་སྐབས་རེ་སྐད་ཆ་དེ་ནས་ཉན་བསྡད་དུས་རྒན་པ་མང་པོ་ཞེ་པོ་ཅིག་ག་རེ་གསུང་གི་འདུག་ལབ་ན། ད་རེས་ཀྱི་གཞོན་སྐྱེས་ཚོགས་ཆེན་འདི་བརྒྱུད་བྱས་བྱས་ནས་ཨ་ནི་ད་གཞོན་པ་འདི་ཚོ་ལ་བསླབ་བྱ་རྒྱག་དགོས་རེད། བསླབ་བྱ་རྒྱག་དགོས་རེད་ལབ་ཤག་ཨ་ནི་ང་ད་བོད་ནང་ལ་སྐྱེས། ཨ་ནི་འཛིན་གྲྭ་དྲུག་པ་བར་དུ་ད་འདུག་སེ་བོད་ནང་སློབ་གྲྭ་འགྲོ་མྱོང་ཡོད་རྒྱུ་མི་ཞིག་ཡིན། ཨ་ནི་དེའི་རྗེས་ཅིག་ད་ལྟའི་སོ་སོའི་སློབ་སྦྱོང་དང་ཨ་ནི་དེ་སོ་སོའི་ལས་ཀའི་གི་ངོ་བོ་དེ་རྒྱ་ནག་སྒང་ལྟ་ཡ་གི་དེ་ཡིན་དུས་ཙམ་པ་རྒྱ་མི་ལ་ག་དུས་ཡོད་རེད། ག་དུས་ཡིན་ནའི་ག་རེ་ཡོད་རེད་ལབ་ན་ཅིག་སློབ་གསོ་རྒྱག་དགོས་རེད། སློབ་གསོ་རྟག་པར་སློབ་གསོ་རྒྱག་ཅིག་ཕ་གཅིག་གི་མི་དང་མི་དེ་དེར་ཅིག་ག་རེ་ཀླད་པ་ཁྱོད་རང་མེད་རྒྱུ་ཅིག་སོ་སོ་བསམ་བློ་ཅིག་བཏང་ཡ་མེད་རྒྱུ་དེ་འདྲས་ཀྱི་བསམ་བློ་ཞིག་འཁྱེར་ནས་འདུག་ང་རང་སྒེར་གྱི་ཅིག་ད་ལྟ་བར་དུ་སྤྱི་ཚོགས་ནང་གི་ཉམས་མྱོང་འདྲ་བོ་བཤད་སོང་། བསླབ་བྱ་ཡག་ཤོས་དེ་ག་རེ་རེད་ཤག་ལབ་ན། རྒན་རབས་རྣམ་པ་ཚོས་ཀྱི་ཨིན་ཇི་སྐད་ལབ་ན་རོལ་མོ་ཌེལ་ཡག་པོ་ཞིག་གནང་དང་། བསླབ་བྱའི་ནང་ནས་མཆོག་ཏུ་གྱུར་པ་འོ་འདི་རེད་ཤག་རོ། འོ་འདི་བྱས་བྱས་ད་དེ་རིང་ང་འདི་ལ་ཞུ་དགོས་ཡ་གི་ཅིག་ཡོད་རོ། འོ་འདི་འདི་ཡིན། ཨ་ནི་གང་ཡིན་ཟེར་གནས་སྟངས་ད་ག་རེ་ང་ཚོ་ཚང་མས་ཧ་གོ་ར། དཔེ་ཅིག་ཛ་དྲག་པོ་དང་ཞེད་སྣང་ཚ་པོ་ཆགས་ཡོང་གི་འདུག་ང་ཚོ་ཚང་མ་ཅིག་བྱེད་དགོས་ཡ་གི་དུས་ཚོད་སླེབས་ཀྱི་འདུག་འོ་འདི་བྱས་བྱས་ང་སྐད་ཆ་འདི་འདྲ་བཤད་ཡ་ང་ཅིག་སོ་སོ་གཅིག་པོ་ཅིག་ནག་ཁུང་ནང་འཛུལ་ཅིང་འདི་བསམ་བློ་འདི་འདྲ་གི་ཤེས་ཀྱི་མེད་ད་རོ། སྐད་ཆ་དང་ཡི་གེ་མ་བྲིས་སྔོན་ལ་ཡོད། མི་ནམ་རྒྱུན་སྤྱི་ཚོགས་ནང་འགན་འཁྱེར་མཁན་བསམ་བློ་ཡོད་སྐྱོ་ཅིག་ཕར་ཚུར་ལ་ཅིག་ག་རེ་ཕྱོགས་རིས་མེད་པའི་ཐོག་ནས་གནང་མཁན་ཡོད། ཁོང་རྣམ་པ་ཚོ་ལ་སྐད་ཆ་དྲིས་བྱས་གཞོན་སྐྱེས་མང་པོ་ཅིག་གིས་སྐད་ཆ་སྡོམ་བྱས་བྱས་ཨ་ནི་ད་རེས་ང་འདི་བཤད་ཀྱི་ཡོད་རོ། འོ་འདི་ཅན་ཞུ་གི་ཡོད། ཨ་ནི་མཐའ་མ་འདི་ད་ང་རང་གི་ངོས་ནས་དབུས་གཙང་གི་ད་ལྟ་དབུས་ལ་བཞུགས་མཁན་རྣམ་པ་ཚོ་ལ་ལན་ཅིག་ཡོད་ལས་དེ་ཡིན། འདི་ག་རེ་ཡིན་ལབ་ན། ད་སོ་སོ་ཆོལ་ཁ་གི་ཁོངས་དེ་དབུས་གཙང་ནས་ཡིན་པའི་ཆ་ནས་ག་དུས་ཡིན་ནའི་ལས་ཅིག་དེའི་ནང་ཅིག་དོ་སྣང་དང་བྱས་བསྡད་ཀྱི་ཡོད་རོ། ཨ་ནི་ཉེ་བའི་ཆར་ལ་ཡིན་ན་དབུས་གཙང་གི་འགན་འཛིན་ལྷན་ཚོགས་ཚོགས་སོང་རོ། དེའི་ནང་མང་རྒན་རབས་དཔེ་མང་པོ་འདུག་རོ། ག་འདྲས་བྱས་བསམ་བློ་བཏང་ནས་ལ་ཁོང་རྣམ་པ་མང་པོ་ཞེ་པོ་ཅིག་ད་ཅིག་གཞིས་ཆགས་རེད། ས་ཆ་ག་ས་ག་ལ་སོ་སོའི་གི་ཅིག་དེའི་ཚོགས་ཁོངས་འདི་ཚོ་འགན་འཁྱེར་ཅིང་ཕྱག་ལས་དཔེ་མང་པོ་གནང་རྒྱུ་གི་མི་ཡིན་གྱི་རེད་བསམ་གྱི་འདུག་ཁྱེད་རྣམ་པར་རྗེས་སུ་ཡི་རང་ཡོད། ཐུགས་རྗེ་ཆེ་ཞུ་གི་ཡོད་རོ། ཡིན་པས་ནས་ང་རང་གི་མཐོང་སྣང་ག་རེ་མཐོང་སོང་ལབ་ན་ཡོད། གཞན་པ་ཛ་རི་པ་རི་མང་པོ་ཞུ་མ་བ་ཅན་ད་འཛམ་བུ་གླིང་བེད་ཁོར་AI་དང་བེད་ཁོར་འཕྲུལ་རིག་དང་འདི་འདྲས་ག་བ་ཅིག་སླེབས་དེ་བཞིན་རོ། ང་རང་ཚོ་དབུས་གཙང་དབུས་རྒྱུན་ལས་འདི་བེད་ཁོར་ཕ་གི་ཚོགས་འདུ་ཞིག་ཚོགས་དུས་འདི་ཐད་གཏོང་ཡག་པོ་ཞིག་བཏང་ཤེས་ཀྱི་མི་འདུག་འདི་དང་མཉམ་དུ་ཅིག་ཚོགས་འདུ་དང་འདི་འདྲས་ཚོགས་རྒྱུ་གི་ཅིག་ཡོད་ར་མེད། དེ་ཚོ་ཅིག་པར་རབ་ཅིག་ཡག་པོ་ཞིག་བརྒྱབ་སྟེ་འགྲེལ་བཤད་ཡག་པོ་ཅིག་འབྲི་ཐུབ་ཀྱི་མི་འདུག་ད་དེ་ཚོས་ཀྱི་ཅིག་ང་ཡིན་ན་བསམ་བློ་བཏང་ཡག་གི་དུས་ཚོད་ཅིག་སླེབས་ཤག་རེད་བསམ་གྱི་འདུག་རོ། གཞོན་སྐྱེས་རྣམ་པ་ཚོ་ལས་ཅིག་དེ་ཡི་ཅིག་སྡིངས་ཆ་དེ་ཚོའི་ཕར་བསྐྲུན་རོགས། གཅིག་བྱས་ན་ད་ད་རེས་ཀྱི་གཞོན་སྐྱེས་འགོ་ཁྲིད་ཚོགས་ཆུང་གི་དེ་ཡིན་སྲིད་ཀྱི་རེད། འདིའི་གི་བརྒྱུད་བྱས་ད་ད་རེས་ཀྱི་ང་རང་གི་རེ་བ་ག་རེ་ཡིན་ལབ་ན། ད་དངོས་གནས་དེ་དབུས་གཙང་གཞོན་སྐྱེས་ཚོགས་ཆེན་ཚོགས་ཡ་ད་དུང་ཡིན་ནའི་ལས་ཟླ་བ་གཅིག་ལྷག་ཙམ་དུས་ཚོད་ཡོད་རེད། དེའི་ནང་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ཚུར་སྐད་བཏང་ཐུབ་ན་ཡག་པོ་འདུག་རོ། ང་ཚོགས་འདུ་དེ་མང་ཚོགས་དེ་ལ་ཅིག་ག་རེ་ངོ་རྒོལ་རྒྱག་དང་དེ་འདྲའི་ག་གེ་ཞིག་མེད། དེ་ཡག་པོ་བྱུང་སོང་ན་བོད་མི་མང་ལ་ཡག་པོ་བྱུང་རེད། དེ་ཅིག་བཀྲ་ཤིས་བདེ་ལེགས་རེད་མི་ཤེས། ང་འདོད་པ་ཁེངས་མ་ཁེངས་དེ་འདྲའི་གི་སྐད་ཆ་གང་ཡང་མ་རེད། ག་དུས་ཡིན་ན་ཡིན་པ་ཡིན་ནའི་རྣམ་པ་ཚོས་གི་མར་ཏིག་ཙམ་བབས། ཨ་ནི་ཕར་ཚུར་སྐད་ཆ་དེ་འདྲ་བཤད་དེ་འདྲ་ཞིག་བྱེད་ཐུབ་སོང་ན། ཨ་ནི་ཅིག་བོད་མི་མང་ཕན་ཡག་གི་ལས་ཀ་ཅིག་རེད་བསམ་གྱི་འདུག་ད་ཡིན་པ་ཡིན་ན་ལས་ཁྱེད་རང་ཚོ་གིས་དྲག་པོ་རེ་བྱས། ཡང་ལྷ་རྒྱལ་རི་ལགས་ཀྱིས་དྲག་པོ་རེ་བྱས་བཞིན་ཅིག་དེ་འདྲའི་བཟོ་དེ་དེ་གི་གཞོན་སྐྱེས་མང་པོ་ཞེ་པོ་ཅིག་ད་ཅིག་གི་ག་རེ་ལབ་དགོས་རེད། འུ་ཐུག་དངོས་གནས་ཀྱི་ཅིག་དེ་འདྲས་ཀྱི་ཅིག་གི་ག་རེ་ལབ་དགོས་རེད། ད་ང་ཚོ་འབར་རྫས་དང་མ་སོང་འབར་ཡག་གི་དུས་ཚོད་འདྲ་པོ་ཞིག་འོ་དེ་འདྲས་ཅིག་སླེབས་བསྡད་ཤག་རེད་བ། ཨ་ནི་དེ་ལ་ད་ད་ལྟ་བར་དུ་ད་ངས་ཡི་གེ་དེ་སྤྱི་ཟླ་3་པའི་གི་ཚེས་པ་15་ལ་ད་ཚོགས་གཙོ་ལགས་ཀྱི་ཕྱག་ལ་ཕུལ་རེད། དེ་ནས་སྤྱི་ཟླ་4་པ་གི་བར་ཁོ་ར་ཚེས་པ་20་རྩ་གྲངས་ཅིག་བར་དུ་ལ་སོ་སོའི་ངོས་ནས་ད་ཅིག་ག་རེ་ལན་འདྲ་པོ་ཅིག་འཇོག་གི་རེད་བསམ་གྱི་སྒུག་བསྡད་ཡིན་རེད་བ། ག་གེ་ཅིག་མི་འདུག་རེད་བ། ཨ་ནི་གང་ཡིན་ཟེར་ཕལ་ཆེར་དེ་འདྲས་ཡིན་ཟེར། ཁྱེད་རང་འདྲ་པོ་དེ་འདྲས་ཀྱི་ཚིག་སྡུག་པོ་ཞིག་དང་ང་ཚོ་གི་སྐྱག་པའི་ཐོག་ནས་བཤད་གི་མ་རེད་ཟེར་ལབ་ཡ་ཞིག་འོ་འདི་འདྲས་འདྲ་པོ་ཡིན་ས་རེད། ངས་བྱས་ན་ད་འདི་ང་ད་འདི་ལ་ད་རེས་ཁ་སང་ལབ་གི་ཡོད་རེད། ཡིན་ནའི་སེམས་ལ་ན་ཚ་ཡོད་རྒྱུ་གི་གཞོན་སྐྱེས་དཔེ་མང་པོ་འདུག་རོ། འོ་འདི་ཚོ་ལས་ཉི་མ་ངས་བྱས་ན་གནས་སྟངས་ཏིག་ཙམ་ཡང་ཅིག་འདྲ་མ་འདྲ་ཆགས་ཡ་གི་ཅིག་མཐོང་གི་འདུག་རོ། དེ་ཡིན་དུས་ཙམ་པ་ཁྱེད་རྣམ་པ་ཚོ་གིས་ཏིག་ཙམ་མར་བབས་བྱས་བྱས་ཨ་ནི་ཅིག་ཡོད་རོ། ད་དུང་ཡིན་ནའི་ལས་གཞོན་སྐྱེས་འགོ་ཁྲིད་ཚོགས་ཆུང་ནས་ཏིག་ཙམ་ཚང་མ་ཚུགས་ཡོད་རྒྱུ་ར་བྱེད་རོ། བོད་སྤྱི་པའི་གི་དོན་དག་བསམ་བློ་རེ་བཏང་། སོ་སོའི་རྐུབ་བཀྱག་དང་འདི་འདྲའི་གཅིག་པུ་བསམ་བློ་མ་བཏང་ཅིག་འདི་འདྲས་བྱས་སོང་ན་ཡག་པོ་ཅིག་ཡོང་ས་རེད་ཅེས་རེ་བ་ཞུ་གི་ཡོད། ཨ་ནི་དེ་དང་མཉམ་དུ་ལ་ང་རང་གི་ངོས་ནས་ཅིག་དབུས་གཙང་དབུས་གཞོན་སྐྱེས་རྣམ་པ་ཚོས་ཀྱི་མར་འདོན་ཅིང་འདི་ལ་ལན་དང་ཅིག་ཅིག་ཡོད་ར་དེ་འདྲས་ཀྱི་རེ་བ་ཞུ་གི་ཡོད་ཅེས་ཞུ་ཡིན། ཐུགས་རྗེ་ཆེ།